ད་ད་གི་ཡང་ད། རྒྱུ་འབྲས་མན་ངག་བདུན་སྒོ་ནས་བློ་སྦྱང་ཡག་དེ་དང་། བདག་གཞན་བརྗེ་སྒོ་ནས་བློ་སྦྱང་ཡག་ད་དེ་གཉིས་པོ་དེ། སྒོམ་དང་། སྒོམ་གྱི་ད་ཐུན་དང་ཐུན་མཚམས་རུ་གཉིས་ཕྱེ་བའི་ཐུན་གྱི་སྐབས་ཀྱི་ད་བློ་སྦྱང་ཡག་དེ་བྱས། ད་དེ་ནས་ཐུན་མཚམས་ཀྱི་ཉམས་ལེན་ལ་ཡ། ཨ་ནི། ཅིག་རྐྱེན་ངན་འཕྲད་ཡོང་དུས་ཙང་ནས། ད་རྐྱེན་ངན་པ་བྱུང་བ་ལ་བརྟེན་ནས་ཅིག་ག་སོགས་རེད་བོད་སྐད། ཡང་ཅིག་ཆོས་ལམ་དུ་མ་འགྲོ་ཡ་བཟོ་འདྲ། ཅིག་ཆོས་ལ་བར་ཆད་བཟོ་འདྲ་ཡོང་པའི་ཁ་ཐུག་ལ། ཨ་ནི་རྐྱེན་ངན་ལམ་དུ་བསྒྱུར་ཤེས་པ་ཅིག་རྐྱེན་ངན་ལམ་དུ་བསྒྱུར་ཤེས་པ་ཅིག་བྱེད་ཡ་ད་དེ་ཡིན་པ་རེད། ད་དེ་ལ། ད་རྐྱེན་ངན་ལམ་དུ་ཁྱེར་ཡ། དེ་ལ་ཡ། ད་འཇིག་རྟེན་ཆོས་བརྒྱད། རྙེད་པ་བྱུང་ན་དགའ་བ། རྙེད་པ་མ་བྱུང་ན་མི་དགའ་བ། རེད་པ། ཅིག་ད་རྒྱུ་ཅ་ལག་རུ་དེ་འདྲས་ཀྱི་རྙེད་པ་བྱུང་ན་དགའ་བོ། རྙེད་པ་མ་བྱུང་ན་མི་དགའ་བ། ད་ག་ནང་བཞིན་གྱི། བསྟོད་ར་བྱུང་ན་དགའ་བ། སྨད་ར་བྱུང་ན་མི་དགའ་བ། ད་ག་རེ་རེད་པས། སྙན་གྲགས་རུ་བྱུང་ན་དགའ་བ། ཅིག་མིང་ཆེ་ངན་པ་འདྲ་བྱུང་ན་མི་དགའ་བ། བདེ་ན་དགའ་བ། སྡུག་ན་མི་དགའ་བ། ད་དེ་འདྲ་གི་འཇིག་རྟེན་ཆོས་བརྒྱད་ཡོད་རེད་པ། ད་འཇིག་རྟེན་གྱི་ཆོས་བརྒྱད་དེ། མི་འདོད་པ་བཞི་པོ་དེ། ད་མི་འདོད་པ་བཞི་པོ་དེ་རྐྱེན་ངན་ཡོང་བའི་ཁ་ཐུག་ལ་དེ་ད་གྲོགས་སུ་ཁྱེར་ཡག་གི་གསུངས་པ་རེད། ད་དེ་ལ། སུ་དག་འདོད་ཆེན་དབང་གིས་བདག་གི་ནོར། འཕྲོག་གམ་འཕྲོག་ཏུ། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ད་རྙེད་པ་ཡོང་རྒྱུའི་ཚབ་ལ་སོ་སོའི་ཅིག་རྙེད་པ་ཡོད་པ་དེ་འདྲའི་གཞན་དག་གིས་ཕར་འཕྲོག་བྱས། ཕར་ཉམས་ཆག་རུ་ཕྱིན་པ་ཡིན་ན་ཡང་དེ་མི་དགའ་བ་མ་བྱེད། དེ་གཅིག་བྱས། ད་དེ་ནས། གང་དག་བདག་གི་མགོ་བོ་གཅོད་བྱེད་ན། མ་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་བདེ་ན་དགའ། སྡུག་ན་མི་དགའ་བ་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་སྡུག་བསྔལ་བྱུང་ན་ཡང་དང་དུ་ལེན་ཡག་ད་འདི་བཤད་རེད། ད་འདི་ནས་འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ཅིག་སྙན་པ་བྱུང་ན་སྙན་གྲགས་བྱུང་ན་དགའ་བ། ཅིག་གྲགས་པ་ངན་པ་བྱུང་ན་མི་དགའ་བ་བྱེད་བསྡད་ཡ། ད་འདི་གི་མི་སྙན་པའི་གནས་ཚུལ་དེ་འདྲའི་བྱུང་བ་ཡིན་ན་ཡང་དེ་རྐྱེན་ངན་ལམ་དུ་བསྒྱུར་ཡ། ད་འདི་སོང་ཡིན་པ་རེད། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། ད་འདི་གི་བསྟོད་ར་བྱུང་ན་དགའ། སྨད་ར་བྱུང་ན་མི་དགའ་བ། ད་དེ་ལ་ཡ་ཨ་ནི་མི་ཡི་སྨད་ར་ཡོང་བའི་ཁ་ཐུག་ལ། ད་རང་གི་མཚང་ནས་བྲུས་ནས་ད་དེ་འདྲས་ཀྱི་སྨད་ར་རུ་བྱུང་བའི་ཁ་ཐུག་ལ་དེ་ཨ་ནི་ག་སོག་རེད་བོད་སྐད། ཆོས་བྱེད་པའི་བར་ཆད་ལ་མི་གཏོང་བ། ཆོས་སྒྲུབ་པའི་མཐུན་རྐྱེན་ལ་འགྱུར་ཡ་ད་དེ་སོང་ཡིན་པ་རེད། ཨོ་དེ་ཞིབ་ཏུ་བྱས། ད་དེ་ནས་རྐྱེན་ངན་ལམ་ཁྱེར་གཅིག་དེ་ཨ་ནི་བཟོད་པར་དཀའ་བ། ད་བཟོད་པར་དཀའ་བ་གཉིས་ཀྱི་རྐྱེན་ངན་འཕྲད་པའི་ཁ་ཐུག་ལ་ཨ་ནི་ཡང་ག་སོག་རེད་བོད་སྐད་ལམ་དུ་ཁྱེར་བ། ད་དེ་ག་རེ་ཟེར་ལབ་ན། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ད་དངོས་གནས་བྱས་ན། འཇིག་རྟེན་དཔེར་ན་ཡ་རབས་ཀྱི་དཔེར་ན་ཁྲིམས་ལུགས་ཐོག་ནས་བཤད་པ་ཡིན་ན་འདི་ཧ་ཅང་མི་འཚམ་པ་མི་འོས་རེད་པ། ད་དེ་ལ་ཕར་ཅིག་ལན་རུ་བྱས་པ་ཡིན་ན་འོས་པའི་བཟོ་ཞིག་རེད་པ། རེད་དེ་ཡིན་ན་ཡང་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། བཟོད་པར་དཀའ་བའི་རྐྱེན་ངན་ལམ་དུ་ཁྱེར་བ་གཅིག་བྱས། ད་གཉིས་པ་དེ། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ཨོ་དེ་གཉིས་གསུངས་རེད། ད་དེ་ནས་རྐྱེན་ངན་ལམ་ཁྱེར་གཅིག་དེ་ཨ་ནི་ཆོས་ཉམས་སུ་ལེན་མཁན་ལ་ཡ་ཧ་ཅང་གུས་ནས་རྐྱེན་ངན་མང་པོ་ཡོང་པའི་ཁ་ཐུག་ལ་ཡང་ཅིག་སེམས་ཞུམ་ཡག་གི་ཞུམ་ཡག་ཡོང་གི་རེད་ལ། ཞུམ་པའི་རྐྱེན་བྱས་ནས་ཡང་ཆོས་ཉམས་ལེན་སྤྱི་དང་ལྷག་པར་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཡག་ལ་ཡང་འགལ་རྐྱེན་ཡོང་སྲིད་པ་རེད། ཡང་ཧ་ཅང་དཔེ་ཡར་རྒྱས་སོགས་པའི་མི་ཚེ་དཔེ་ཡ་ག་ཤོག་རུ་བོད་སྐད་ལམ་འགྲོ་རུ་ཤ་རྒྱུག་བྱས་དར་ལ་གྲགས་ནས་དཔེ་ཞེ་པོ་ཅིག་ཡང་ཅིག་ཕྱིན་པའི་ཁ་ཐུག་ལ་ཡང་ང་རྒྱལ་སྐྱེ་ཡག་བཟོ་འདྲ། ཡང་ཕྲག་དོག་སྐྱེ་ཡག་བཟོ་འདྲ་དེ་འདྲའི་ཡོང་ཡག་རེད། ས་དེ་འདྲ་ཡིན་དུས་ཧ་ཅང་དར་བ་དང་ཧ་ཅང་གུས་པའི་སྐབས་དེ་ལ་ཡང་གཟབ་གཟབ་བྱེད་དགོས་པ་རེད། དེ་འདྲ་ཡིན་དུས་ད་དེ་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་དཀའ་ངལ་ག་རེ་བྱུང་ནས་འགལ་རྐྱེན་ག་རེ་འཕྲད་པ་ཡིན་ན་ཡང་། ད་དཔེར་ན་འབྱུང་བ་བཞི་ལ་འབྱུང་བ་ལྔ་འདྲ་བོ་ཆ་བཞག་ན། ས་དང་ཆུ་དང་མེ་དང་རླུང་། སྨན་དང་སྐོམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་མོས་སྤྱད་བྱར་ཤོག་ཟེར་གསུང་ཡག་འདྲ་བོ། སྤྱོད་འཇུག་རང་ནང་ལོགས་ལ་ཡི་གེ་མགོ་དེ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས་གསུངས་པ་ནང་བཞིན་གྱི། ཏན་ཏན་གྱི་སོ་སོའི་སྙིང་ཁོང་རུས་པའི་གཏིང་ནས། ད་རང་ཉིད་འཚོ་བ་དེ་ཨ་ནི་གཞན་དོན་ཁོ་ནའི་ཆེད་དུ་ཡིན་བསམ་པ། ད་གཞན་ལ་ཕན་བདེ་སྒྲུབ་ཡག་ཅིག་ཡིན། ཨ་ནི་གཞན་གྱི་བདེ་བ་སྒྲུབ་ཡག་ཅིག་ཡིན་བསམ་པའི་ག་སོགས་རུ་པའི་གཞི་བཅས་རུ་པའི་སེམས་ཤུགས་རུ་པའི་སེམས་ཐག་རུ་བཅད་ནས་ཡོད་པ་ཡིན་ན། དཀའ་ངལ་ག་རེ་བྱུང་ནའི་ད་ག་སོགས་རུ་པའི་གོ་ཆོད་སོང་བསམ་པ་ཅིག་ཡོང་ཐུབ་ཡག་ཡིན་པ་རེད། ད་འདི་གཅིག་བྱས། ད་ཡང་སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ཡང་ཧ་ཅང་འབྱོར་ནས་ག་སོགས་རེད་བི་གེ་ད་འདྲི་བྱ་ད་ལམ་འགྲོ་ཤག་ཅིག་རྒྱུག་ནས་ཡོད་པའི་ཁ་ཐུག་ལས་ཡང་ཆོས་ལྷག་པར་བྱང་ཆུབ་སེམས་ཀྱི་ཉམས་ལེན་ཡང་ཅིག་ཏོག་ཤུགས་ཆུང་དྲགས་ཀྱི་ཉེན་ཁ་ཅིག་ཡོད་པ་རེད། ཨོ་དེའི་སྐབས་ལ་ནི་ལྷག་པར་དུ་གཟབ་དགོས་རེད་དེ་གསུངས་ཤག་མདོར་ན་ནམ་རྒྱུན་ལ་རྟག་པར་ལུང་དྲངས་བསྡད་ཡ་དེ་རེད། ཨ་ས་དེ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྐྱིད་པ་ཅིག་དང་གྲ་འགྲིག་པ་བྱུང་ན། ད་འདི་བསོད་ནམས་ཀྱི་ད་འབྲས་བུ་རེད། ད་རང་གི་བསོད་ནམས་གང་ཡོད་པ་དེ་ཐམས་ཅད་ལ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་འབྱུང་བའི་རྒྱུར་འགྱུར་བར་ཤོག་བསམ་པས། ཨ་ནི་ཡང་ཅིག་གཞན་ཕན་གྱི་བློ་ཞིག་སྦྱངས། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཡང་བཀྲ་མི་ཤིས་པ་ཅིག་དཀའ་ངལ་རེ་འཕྲད་པ་ཡིན་ན། ད་སོ་སོ་བའི་མི་འདོད་པའི་སྡུག་བསྔལ་ཐོག་ཏུ་བབས་བཞག་པ་དེས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་དེའི་ཐོག་ལ་བའི་སྨིན་པར་ཤོག་དེ་ཡི་བའི་གོ་ཆོད་པ་ཡོང་བར་ཤོག་བསམ་པའི་ཡང་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་སྐྱིད་ན་ཡང་གོ་ཆོད་བསམ་པ། སྡུག་ན་ཡང་གོ་ཆོད་བསམ་པ་ཅིག་ཡོང་ཐུབ་ཡ་རེད་པ། ཨོ་དེ་རེད། དེ་གཉིས་པོ་གཅིག་བྱས། དེ་ནས་དེའི་གཞུག་གུ་དེ། ཆགས་སྡང་ལམ་ཁྱེར། ཆགས་སྡང་ལམ་ཁྱེར་དེ། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ཞེ་སྡང་ལ་གཉེན་པོ་བྱེ་བྲག་ཏུ་བསྟན་པ་རེད། དངོས་གནས་རེད་པ། ད་རང་གི་ཞེ་སྡང་རང་གི་སྤྱོད་འཇུག་གང་ལྟར་བཟོད་པའི་ལེའུའི་ནང་གསུངས་པ་ནང་བཞིན་བྱས་ནས་རང་གི་མ་རེད། བཟོད་པའི་ལེའུའི་ནང་ལ་ཡིན་པ་ར། ཕལ་ཆེར་བསམ་གཏན་ལེའུའི་ནང་གསུངས་ཡིན། བསམ་གཏན་མ་རེད། རེད། ག་རེ་སེམས་ལ་བརྟེན་པ་བཟོད་པའི་འདི་ཁ་ཐུག་གསུངས་ཡིན་པ་འདྲ། བྱས་ནས་བ་ད་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དགྲ་ཡོང་ཡག་དེ་སོ་སོ་སེམས་མ་ཐུལ་བའི་དབང་གིས་ཨ་ནི་གཞན་ལ་ཡ་ཅིག་མི་བདེ་རུ་བཟོས། དེ་འདྲ་གི་རྐྱེན་པས་དགྲ་ཆགས་འགྲོ། དེ་ལ་མེད་ན་ཡང་སོ་སོ་སེམས་མ་སྐྱིད་པའི་དབང་གིས་ཨ་ནི་ཕྱི་རོལ་དགྲ་ལ་སྣང་བསྡད་ཡག་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་འདྲ་ཡིན་དུས་ཙང་ནས་མ་སྐྱིད་པ་ཡོང་ཡག་གི་རྒྱུ་གཙོ་བོ་རུ་ནི་ཕྱི་ལོགས་ཀྱི་དགྲ་མ་རེད། ནང་གི་དགྲ་ཞེ་སྡང་རེད། དེ་ལ་ནི་དམིགས་ཕུག་པའི་སྒོ་ནས་གཉེན་པོ་བསྟེན་ཡག་དེ་གསུངས་པ་ཡིན་པ་རེད། ད་དེ་ནས་ཆགས་པའི་གཉེན་པོ། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཅི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། ངོམས་ཡག་ཅིག་མེད་པ་རེད། ད་ཅིག་ག་ད་འཁྲུལ་པ་ཟེར་བ་རེད། ད་ག་ད་འཕྲལ་གྱི་དགོས་པ་ཕྲན་ཚེགས་འགྲུབ་ཡག་གི་འདོད་དོན་འདི་ཚོའི་གྲས་དེ་ད་ཕུགས་ནས་སྙིང་པོ་ཅིག་མེད་པ་རེད། དེ་བྱུང་ན་ཡང་ཚིམ་ཡག་དང་ངོམས་ཡག་དང་གོ་ཆོད་ཡག་ཅིག་མེད་པ་རེད། ད་གཏན་དུ་བདེ་བའི་ཐར་པ་སྒྲུབ་ཡག་གི་བཟོ་འདྲ་བོ། གང་ལྟར་ཡིན་ནི་རང་གིས་ཡིན་ནི་རང་ཉིད་འཚོ་བ་དེ་གཞན་དོན་དུ་དམིགས་ནས། སེམས་ཅན་གྱི་བཀོལ་བྱ་ཡིན། སེམས་ཅན་གྱི་སྤྱད་བྱ་ཡིན་བསམ་པ་ཅིག་གིས་དེ་འདྲ་ཞིག་སྒོ་ནས་ག་སོགས་རེད། བློ་སྦྱང་བྱེད་ཀྱི་ཡིན་ན། སོ་སོ་ངོས་ནས་ད་རང་གསོན་པ་དེ་གོ་ཆོད་སོང་བསམ་པ་ཅིག་དེ་ཡང་ནམ་མཁའ་ཇི་སྲིད་ཀྱི་བར་ལ་ཡ་ཨ་ནི་གཞན་དོན་འབའ་ཞིག་སྒྲུབ་ཡག་ཅིག་གི་བློ་རུ་ཅིག་སྐྱེ་རོགས་བྱས་ན། གཏན་དུ་སྐྱིད་པ་ཅིག་ཡོང་ཡིན་པ་རེད། ད་དེ་འདྲ་བོ་དངོས་གནས་རང་ཅིག་ག་སོགས་རེད། བོད་སྐད་ངོམས་པ་མེད་པ་ཅིག་བྱེད་དགོས་ཡ་རེད་ཤག་ད་སྙིང་པོ་མེད་བསྡད་པ། མཐར་བསླུ་བའི་རང་བཞིན། མཐར་གུས་པའི་རང་བཞིན། དེ་ཚོའི་གྲས་ལ་ཡང་དང་པོ་ཉིད་ནས་ཨ་ནི་ག་སོགས་རེད་པས། ཆོག་ཤེས་བསྟེན་ནས། ད་དེ་ལ་སྙིང་པོ་མེད། དགོས་པ་མེད། གཞུག་གུ་དེ་སྡུག་བསྔལ་སྣོན་པ་ཡོང་ཡ་བྱུང་གི་རེད་བསམ་ནས་དང་པོ་ནས་དྲན་བཞག་ན་ཡག་ག་ཡོད་རེད་བ། བྱས་ཙང་འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཅི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་དུ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་ཡན་ཆད་ཀྱི་བྱང་ཆུབ་ཀྱི་སེམས་བསྒོམས་པས་ད་རྗེས་ཐོབ་ཀྱི་སྐབས་ལ་ཡ་རྗེས་ཀྱི་ཨ་ནི་ཐུན་མཚམས་ཀྱི་ད་ཉམས་ལེན་རྐྱེན་ངན་གྲོགས་སུ་ཁྱེར་ཡག་ཟེར་མཁན་འདི་གསུངས་ཡིན་པ་རེད། ད་འདི་ནས་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་འདི་གསུངས་ཤག་ད་དེའི་རྗེས་ལ་ཡ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཡིན་པ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ལ་ཡང་ད་ཐུན་གྱི་མཉམ་བཞག་གི་སྐབས་ལ་ཡང་སྒོམ་སྟངས་གཅིག་རེད་བ། དེ་ནས་ཐུན་མཚམས་ཀྱི་རྗེས་ཐོབ་ཀྱི་སྐབས་ལ་ཡང་ཨ་ནི་ཉམས་ལེན་བྱེད་ཡག་གཅིག་ཁག་གཉིས་བྱས། ད་དང་པོ་དེ་ལ་ཐུན་གྱི་ཉམས་ལེན་སྐབས་ལ་ཡང་འདི་གསུང་གི་ཡོད། ད་ནམ་རྒྱུན་ཐ་སྙད་གསུང་ཡག་དེ་ལ་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། ཨ་ནི་ཐུན་མཚམས་ཀྱི་རྗེས་ཐོབ་ཀྱི་ཉམས་ལེན་བྱེད་ཡག་དེ་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ། ཟེར་ནས་ད་འདི་གི་དང་པོ་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ཟེར་དེ་དེ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཟེར་ད་འདི་གི་ད་གཞུང་འདི་དེ་མཁན་ཆེན་བོད་ལ་ཡ་ད་དུས་རབས་གུར་གོ་དེ་དུས་རབས་བརྒྱད་པའི་ནང་ལ་ཕེབས་མཁན་གྱི་མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ་ཤཱནྟ་རཀྵི་ཏ། ཁོང་ཨ་ནི་ཁོང་གིས་ད་མཛད་བཞག་པའི་ད་དབུ་མ་རྒྱན་དང་བཅས་དེ་ཚོའི་ནང་ལ་ཨ་ནི་ད་ག་ནང་བཞིན་གྱི་ཁོང་གི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པའི་དབུ་མ་སྣང་བ་དེ་ཚོ་ཨ་ནི་ནང་ལ་ཡང་ལྟ་བ་གསུངས་ཡོང་དུས་ཙང་ནས་ཕྱི་དོན་བཀག་ཕྱི་དོན་བཀག་ནས་སེམས་ཙམ་པ་དང་ཐུན་མོང་བའི་ལྟ་བ་ཅིག་གསུངས། དེ་ནས་སེམས་ཙམ་པས་སེམས་བདེན་གྲུབ་འདོད་བཞག་ཡ། གཞན་དབང་དང་ཡོངས་གྲུབ། རང་མཚན་གྱིས་གྲུབ་པ་བདེན་གྲུབ་ཏུ་འདོད་བཞག་པ། ད་དེ་ཡང་ཕར་བཀག་བྱས་ཙང་ནས་དེ་འདྲ་འདྲ་བོའི་ཨ་ནི་དབུ་མའི་རྣལ་འབྱོར་སྤྱོད་པ་བ་དང་མཐུན་པའི་དབུ་མའི་ལུགས་གཅིག་མཛད་པ་ཡིན་པ་རེད། དབུ་མའི་སྲོལ་གཅིག་མཛད་པ་ཡིན་པ་རེད། བྱས་ཙང་ནས་དེ་ལ་ཡང་ནམ་རྒྱུན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་རེད། འོ་ད་དེའི་ག་སོགས་ནས་དེའི་ལྟ་བ་ནང་བཞིན་བྱས་ནས་བཀྲལ་ནས་བཀྲལ་ཆོག་པ་རེད་འདུག་ག་ཇི་ལྟར་སྣང་བ་འདི་དག་རང་གི་སེམས་ལབ་དུས། སེམས་ལས་ཨ་ནི་རྫས་གཞན་པ་ཅིག་མ་རེད། ཨ་ནི་ཚང་མ་ལོ་བོད་སྐད་ད་སེམས་ཀྱི་ཆོ་འཕྲུལ་ལམ་ད་ཆོ་འཕྲུལ་དེ་ཏོག་འགྲིག་གི་མ་རེད། ད་སེམས་ཀྱི་བཀོད་པའམ་སེམས་ཀྱི་ཆོ་འཕྲུལ་དེ་ཡང་ཨ་ནི་སེམས་དང་བདག་ཉིད་གཅིག་པ། ད་ཨ་ནི་ག་སོགས་རེད། ད་གཟུགས་སོགས་ཡུལ་དེ་དང་དེ་འཛིན་བྱེད་ཀྱི་བློ་གཉིས་པོ་དེ་ཨ་ནི་ལྷན་ཅིག་དམིགས་ངེས་རེད། ལྷན་ཅིག་དམིགས་པ་ངེས་པ་ཟེར། ཡུལ་དེ་འཛིན་བྱེད་ཀྱི་བློ་དེ་ཡོད་དུས་ཡུལ་དེ་ཡོད་བསྡད་པ། ཡུལ་དེ་ཡོད་དུས་འཛིན་བྱེད་ཀྱི་བློ་དེ་ཡོད་བསྡད་པ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཉེར་ལེན་ས་བོན་གཅིག་ལས་སྐྱེས་པ་རེད་ཟེར། ཤེས་པ་འཛིན་མཁན་གྱི་ཤེས་པ་དེ་སྐྱེས། འཛིན་མཁན་གྱི་ཤེས་པ་དེ་སྐྱེས་པ་དང་མཉམ་དུ་ལ་ཡང་ཡུལ་དེ་ཤེས་པ་དེ་གི་བདག་ཉིད་དུ་གྲུབ་བསྡད་པས། ད་བདག་ཉིད་ཟེར་ཡ་དེ་གོ་ཁག་པོ་ཞེ་པོ་ཅིག་རེད། ད་ད་ལྟ་ཤེས་པ་དེ་གི་ག་སོགས་རེད་བོད་སྐད་བདག་ཉིད་དུ་ཡོད་བསྡད་པས་ད་ཡུལ་དེ་ཤར། དེ་ཡིན་དུས་ཙང་ནས་དེ་མིན་གྱི་ཨ་ནི་རང་འཛིན་ཤེས་པ་དང་རྫས་ཐ་དད་ཀྱི་ཕྱི་རོལ་དོན་གྱིས་གྲུབ་པ་ཅིག་ཡོད་མ་རེད། བྱས་ན་ད་དེ་ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་འདི་སེམས་ཙམ་པ་དང་ཐུན་མོང་བའི་ལྟ་བ་ཆགས། ད་དེ་ནས་དེ་ཉིད་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་ཙང་ནས་སེམས་ཁོ་རང་ཡང་ཨ་ནི་སྤྲོས་པའི་མཐའ་དང་བྲལ་བ་ཨ་ནི་བདེན་པར་མ་གྲུབ་པ་རེད། དེ་ལྟར་ཨ་ནི་གཟུང་འཛིན་གྱིས་བསྡུས་པའི་ཆོས་འདི་ཐམས་ཅད་ལོ། ཨ་ནི་བདེན་པར་མ་གྲུབ་པ་ཡིན་དུས་ཙང་ནས་ཨ་ནི་གཟུང་འཛིན་གྱི་གནས་ལུགས་ལ་དཔྱོད་པའི་ཨ་ནི་བློ་ཡི་ངོ་ལ་ཨ་ནི་ཆོས་ཅན་གཟུང་འཛིན་གྱི་སྣང་བ་འདི་ཚང་མ་ལོ་འགག་འགྲོ་གི་རེད། ཁོ་རང་གཟུང་འཛིན་གྱིས་བསྡུས་པའི་ཆོས་དེ་ཡིན་དུས་ཁོ་རང་གི་གནས་ལུགས་སུ་གྲུབ་ཡོད་མ་རེད། ས་དེ་ནི་འདི་ཙང་ནས་གཟུང་འཛིན་གྱིས་བསྡུས་པའི་ཆོས་དེ་ཡིན་དུས་ཀྱི་གནས་ལུགས་མཐོང་བའི་བློ་ངོ་ལ་ཆོས་ཅན་གཟུང་འཛིན་གྱི་སྣང་བ་འདི་ཚང་མ་ལོ་རང་ཤུགས་འགག་འགྲོ་གི་རེད། འགག་འགྲོ་གི་རེད། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་པར། ཨ་ནི་གཟུང་འཛིན་བདེན་པས་སྟོང་བའི་དེ་ཁོ་ན་ཉིད་ལ་རྩེ་གཅིག་ཏུ་ད་མཉམ་པར་འཇོག་ནས། མཉམ་པར་འཇོག་པའི་ཨ་ནི་མཉམ་བཞག་གི་ཉམས་ལེན་བྱེད་དགོས་རེད་གསུངས་ཡིན་པར། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་ཐུན་གྱི་གནས་སྐབས་ལ་ཡ་ཨ་ནི་དཔྱད་པ་བྱས་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ཨ་ནི་བཏགས་དོན་བཙལ། བཏགས་དོན་བཙལ་ནས་ད་གང་ཡང་རྙེད་རྒྱུ་མེད་བསྡད་པ་ཅིག་ཡིན་དུས་ཙང་ནས་ད་བ་དེ་འདྲ་འདྲ་བའི་སྒོ་ནས་ག་སོགས་རེད་པ་གི་དགག་བྱ་བཀག་ཙམ་གྱི་སྟོང་སང་དེ་ལ་ཡ་ངེས་པ་བའི་ཤུགས་ཆེན་དྲངས་ནས། དེའི་ལག་རྗེས་ལ་ཨ་ནི་རྗེས་ཐོག་སྐབས་ལ་ཡ་ད་ཡང་ག་སོགས་རེད་པ་གི་གཟུང་འཛིན་གྱི་སྣང་བ་འཆར་ཡོང་དུས་ཙང་ནས་ཁོ་ག་སོགས་རེད་པ་གི་བདེན་པར་གྲུབ་པ་ཅིག་ཁོ་ད་སྣང་ཡོང་བ་ཡིན་དུས་ཙང་ནས་ཁོ་ད་བདེན་གྲུབ་སྣང་ཞུ་བ་རེད། རེད། ད་བདེན་གྲུབ་སྣང་ཡོང་དུས་ཙང་ནས་ཨ་ནི། འོ་ཡ་ད་ངས་ལ་ང་འདི་ཞུ་མི་འགྲོ། ད་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པའི་དབུ་མ་ཐལ་འགྱུར་བའི་བཞེད་པ་ནང་བཞིན་བྱས་ནས་མར་ཚིག་འདི་མར་ཚིག་འགྲེལ་བརྒྱབ་པ་ཡིན་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས་ལབ་དུས་སེམས་དང་བདག་ཉིད་གཅིག་པའི་སྐད་ཆ་མིན་པ་བྱས། གཟུང་འཛིན་གྱིས་བསྡུས་པའི་ཨ་ནི་སྣང་བའི་ཆོས་འདི་ཐམས་ཅད་ལོ་ཕར་དུ་སྣང་ཙམ་དེ་ཡིས་མ་ཚིམ་པར། བཏགས་དོན་བཙལ་ན་ཨ་ནི་གཏན་ནས་རྙེད་ཡ་མེད་པ་རེད། གཏན་ནས་རྙེད་ཡ་མེད་པ་དེ་བཏགས་དོན་འཚོལ་ས་དེ་དོན་གྱི་སྒང་ནས་འཚོལ་དགོས་རེད་པ། ཡུལ་དེ་སྒང་འཚོལ་དགོས་རེད་པ། གཟུགས་སོགས་འདི་ཟེར་ནས་ང་ཚོ་འདི་འདྲ་འཇུག་ས་དེ་གཟུགས་སོགས་ཟེར་ནས་ཨ་ད་བས་མཛུབ་འཛུགས་ས་དེའི་སྒང་ནས་སྣང་ཙམ་དེས་མ་ཚིམ་པར་ཁོ་རང་གི་སྡོད་ལུགས་ག་འདྲ་ཞིག་འདུག་ཡིན་ལུགས་ག་འདྲ་ཞིག་འདུག་ཕར་བཙལ་ཡོང་ཡིན་དུས་ཙང་ནས་གནས་ལུགས་འཚོལ་བ་རེད། གནས་ལུགས་འཚོལ་ཡོང་དུས། གནས་ལུགས་འཚོལ་ཡོང་དུས་ཙང་ནས་ཁོ་རང་གནས་ལུགས་སུ་གྲུབ་མེད་པ་ཡིན་ཙང་རྙེད་ཡ་མེད་པ་རེད། ཁོའི་ཡོད་སྟངས་དེ་མ་བརྟགས་མ་དཔྱད་པ་སྣང་ཙམ་དེ་འདྲ་ཅིག་སྒང་ནས་ཡོད་བསྡད་པ་རེད་མ་གཏོགས། དོན་གྱི་ངོས་ནས་གྲུབ་པ་ཅིག་མེད་པ་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ག་ས་མིང་ཙམ་བརྡ་ཙམ་ཞིག་རེད་མ་གཏོགས་ཁོ་དོན་གྱི་ངོས་ནས་གྲུབ་པ་ཞིག་མེད་པ་ཡིན་དུས། སྣང་ཙམ་དེ་ཡིས་མ་ཚིམ་པར་དོན་གྱི་ངོས་ནས་གྲུབ་པ་ཞིག་ཡོད་མེད་དཔྱད་ཡོང་ན་རྙེད་ཡ་གཏན་ནས་མེད་པ་རེད། ད་དེ་རྙེད་ཡ་མེད་པ་དེ། རི་བོང་རྭ་བཙལ་ནས་མ་རྙེད་པ་ནང་བཞིན་གཏན་ནས་མེད་པ་རེད་པས་ཟེར་ན་མ་རེད། ཐ་སྙད་དུ་བསྙོན་དུ་མེད་པ་བཟང་ངན་ཕན་གནོད་ཡོད་བསྡད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཐམས་ཅད་ལོ། ཨེ་ནི་སེམས་ཀྱིས་བཀོད་པ་སེམས་ཀྱིས་བཏགས་པ་ཙམ་རེད། རྣམ་རྟོག་གིས་བཏགས་ཙམ་རེད། རང་འདོགས་བྱེད་ཀྱི་རྟོག་པས་བཏགས་ཙམ་ཞིག་རེད། ཟེར་ནས་གསུངས་མེད་འགྲོ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སྣང་ཙམ་རྟོག་པས་བཏགས་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར། དེ་འདྲའི་འབྲས་བུ། ཕར་རྟོག་པས་འཇོག་ཡག་གི་བློ་ཁོ་རང་ཡང་། ཡང་སྣང་ཙམ་ཅིག་མིང་ཙམ་ཅིག་རེད་མ་གཏོགས་ཡོད་མ་རེད། བྱས་ཙང་ཀ་ཡུལ་སེམས་གཉིས་ཀ་ལོ། ཐ་སྙད་དུ་ཡོད་མཉམ། དོན་དམ་དུ་མེད་མཉམ། འདི་བཤད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་ལ་དེ་སྐད་གཅིག་པ་རེད། ཚུལ་དེ་ལྟར་ཤེས་པའི་སྒོ་ནས། ཚུལ་དེ་ལྟར་ཤེས་པའི་སྒོ་ནས་ཨེ་ནི། གནས་ལུགས་དེ་ཁོ་ན་ཉིད་ལ་རྩེ་གཅིག་ཏུ་བི་གའི་མཉམ་པར་བཞག་ནས་ཡོང་དུས་ཙང་ནས་ཨེ་ནི། གནས་ལུགས་སུ་མ་གྲུབ་པའི་ཨེ་ནི་ཆོས་ཅན་གྱི་སྣང་བ་འདི་ཐམས་ཅད་ལོ། ཨེ་ནི། བློ་དེ་གི་ངེས་ངོ་ན་རྦད་དེ་ཞི་འགྲོ་གི་རེད། འགག་འགྲོ་གི་རེད། དེ་ནས་མཉམ་བཞག་དེ་ག་སོགས་རེད་བི་གའི་གོམས་པ་རུ་ཤུགས་ཆེ་ཆེ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི། དེ་སྣང་བ་ལས་སྣང་བ་དེ་ལྡོག་འགྲོ་གི་རེད། ཆོས་ཅན་གྱི་སྣང་བ་དེ་དེ་ལྡོག་འགྲོ་གི་རེད། ཨེ་ནི་གཉིས་སྣང་མཐའ་དག་ལོ་གཏན་དུ་ལོག་པའི་ཨེ་ནི་ག་སོགས་རེད་བོད་ཀྱི་ཡུལ་ཆོས་ཉིད་དང་ཡུལ་ཅན་བློ་གཉིས་པོ་དེ་ཨེ་ནི་པའི་ངོ་བོ་དབྱེར་མེད་དུ་དང་འདྲེས་འགྲོ་ཡ་ཅིག་གིས་ཨེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་སྐྱེ་ཡོང་གི་རེད་བ། ཟེར་བ་ད་གང་ལྟར་ཡིན་ནི་སྣང་བའི་སྤྲོས་པ་དེ་དེ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ཡོང་དུས་ཙང་ནས་ཁོ་ངེས་ངོ་ལ་ཡང་སྣང་བ་དེ་འགག་འགྲོ་ཡ་དང་ག་ལེ་ག་ལེ་ལ་གོམས་ཡོང་དུས་ཙང་ནས་ནི་སྣང་བ་ལས་འགག་འགྲོ་ཡ་ཅིག་ཡོང་གི་རེད་ཟེར་དེ་གསུངས་པ་རེད། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་རྗེས་ཐོབ་ཀྱི་སྐབས་ལ་ཡ་ད་ད་གིན་གྱི་བདེན་པར་མ་གྲུབ་པའམ་རང་བཞིན་མེད་པ་ངེས་ཏེ་ངེས་ཀྱི་ད་བློ་དེའི་ཤུགས་ཀྱིས་ཨ་ནི་རྗེས་སུ་ཨ་ནི་ཡང་གཟུང་འཛིན་གྱི་སྣང་བ་དེ་དེ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་ཙང་ནས་ད་ང་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་སྟེ་དོན་གྱི་ངོས་ནས་གྲུབ་མེད་ད་བསམ་པའི་སྔར་དགག་བྱ་ཁེགས་པའི་མྱོང་བ་ཉམས་མྱོང་རུ་གོ་ཡ་དྲན་ཡོང་དུས་ཙང་ནས་ད་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་དེ་མཐོང་ཡོང་བ་ཡིན་པ་རེད། ཨོ་དེ་གསུངས་པ་རེད། དེ་འདྲ་ཡིན་དུས་ད་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ཆགས་པའི་གཉེན་པོ་ལ་ཡ་ད་ཁོ་འདི་བྱས་ཡོང་གི་ཡོད་རེད། ད་ཆགས་པའི་གཉེན་པོ་ལ་ཡ་ཆགས་ཡུལ་དུ་འཕྲད་ཡོང་དུས་ཙང་ནས་ཨ་འཐས་ཀྱི་འཛིན་པ་འདི་མི་ཡོང་བ་ཅིག་ཁོ་སྣང་བ་བན་བུན་ཅིག་མ་གཏོགས་སྒྱུ་མ་ལྟ་བུ་ཅིག་མ་གཏོགས་མེད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས་དེ་ལ་དམིགས་ནས་པའི་བློས་ཞེན་ཅིང་ཆགས་ནས་ཨ་འཐས་ཀྱི་འཛིན་པ་ཁོ་མི་ཡོང་བ་ཆགས་ཡོང་གི་འདུག་ག་འདི་གཅིག་བཤད། དེ་ནས་ཞེ་སྡང་། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་ཡང་མི་འདོད་པ་རྒྱབ་ཀྱིས་ཕྱོགས་ཡག་གི་ཅིག་རྐྱེན་ངན་དེ་འདྲ་འཕྲད་ཡོང་དུས་ཙང་ནས་མི་སྡུག་པ་དེ་འདྲ་འཕྲད་ཡོང་དུས་ཙང་ནས་འོ་དེ་དག་ད་ནམ་རྒྱུན་ཡིན་ན་ད་དེ་དག་ཡུལ་སྟེང་ནས་དོན་གྱི་ངོས་ནས་ཡོད་པ་ཨ་འཐས་ཅིག་ལ་འཛིན་ནས་ཨེ་ནི་དེ་ལ་ཡ་མཐའ་གཅིག་ཏུ་བའི་མི་འདོད་པའི་བློ། རྒྱབ་ཀྱིས་ཕྱོགས་པའི་བློ་ཤུགས་ཆེན་པོ་ཡོང་བསྡད་ཡ། འོ་ད་དེ་ཨེ་ནི་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་ཁོའི་བར་ཤུགས་པ་ཆགས་འགྲོ་ཡ་དེ་གསུངས་ཡིན་པ་རེད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་ད་དེ་རྗེས་ཐོབ་ཀྱི་ད་ཆགས་སྡང་གཉིས་གཙོ་བོར་གྱུར་པའི་ད་ཉོན་མོངས་ཀྱི་རིགས་དེ་ཡི་གི་བར་ད་ཤུགས་བཅག་ཡག་གི་ད་ཉམས་ལེན་འདུག་སེ་འགྲོ་གི་རེད་གསུངས་པ་རེད། དེ་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་གྱི་ཉམས་ལེན་བྱེད་སྟངས་འདི་བྱས། ད་ལག་ལེན་སོ་བདུན་ངས་དེ་བཞག་ད་ཡང་ཁ་སང་ཡང་ད་འདི་ཡིན་ད། སྤྱོད་འཇུག་སྤྱོད་འཇུག་ནས་སྤྱོད་འཇུག་ནང་ལ་བཤད་པ་འདི་འཕྲོས་བསྡད་ཡོད་རེད། རྩ་བ་ཤེས་རབ་ཀྱི་བཤད་པ་འདི་འཕྲོས་བསྡད་ཡོད་རེད། རྩ་བ་ཤེས་རབ་རབ་བྱེད་24པ་འདི། ད་རང་སྡེ་དངོས་པོ་རང་མཚན་གྱིས་གྲུབ་པར་འདོད་མཁན་ཚོས་ཨེ་ནི་རང་མཚན་མི་ཤེས་པ་ད་རང་མཚན་མི་ཤེས་པ་ཨེ་ནི་གང་ལྟར་མིང་རྐྱང་བཏགས་ཡོད་ཙམ་ད་ཞེན་མཁན་ལ་ཡ་ཚུར་ད་སྐྱོན་བརྗོད་བྱས་བཞག་པ་དེ། ད་བར་ཀླུ་སྒྲུབ་ཀྱིས་ལན་སྐྱོན་དུས་ཙང་ནས་ཨེ་ནི། ཁ་ས། ཁྱོད་རང་གིས་ནི་སྐྱོན་འདི་མཐོང་བསྡད་ཡ་དེ། ག་ད་ཡིན་ནི་ནོར་བསྡད་ཡོད་རེད་ཟེར་བ། ནོར་བསྡད་ཡོད་རེད། ཨེ་ནི། ཆོས་རྣམས་ཨེ་ནི། རྟོག་པའི་དབང་གིས་བཞག་པ་ཙམ་མ་ཡིན་པ་ཁོ་རང་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་ཡིན་པ་ཡིན་ན། ཨེ་ནི། མཚན་འཛིན་གྱི་དམིགས་གཏད་བཤིག་ཐུབ་ཀྱི་མི་འདུག་མཚན་འཛིན་གྱི་དམིགས་ཨོ་ཀེ། མཚན་འཛིན་གྱི་དམིགས་གཏད་མ་བཤིག་པ་བྱས་བྱས། ཕ་གི་དམིགས་གཏད་ལྷག་པ་ཡིན་ན་ཨེ་ནི། གནས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འཁྲུག་གསུངས་པ་ནང་བཞིན་བྱས་ནས་ཨེ་ནི། ཁོ་ཉོན་མོངས་སྐྱེ་གི་རེད། ཉོན་མོངས་དེ་ཡང་ཁྱེད་རང་གི་ལུགས་ཀྱི་ཨེ་ནི་ཉོན་མོངས་རགས་པ། དཔེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་དཔེར་ན་གང་ཟག་ཅིག་རང་རྐྱ་བ། དཔེར་ན་ཕུང་པོ་ལས་དོན་གཞན་དུ་གྲུབ་པར་འཛིན་པའམ། ཡང་ན་ད་ཕུང་པོ་ལས་དོན་གཞན་དུ་མེད་ན་ཡང་ཕུང་པོའི་གསེབ་ནས་ཨེ་ནི་དཔེར་ན་ཡིད་ཀྱི་ཤེས་པ་འདྲ་བོ། ཨེ་ནི་ཕུང་པོ་ལ་ཕར་དབང་བསྒྱུར་མཁན་ཅིག་གིས་ཕུང་པོ་གཞན་དག་ཅིག་ལ་ཕར་དབང་བསྒྱུར་མཁན་འདྲ་བོ། དེ་འདྲས་ཀྱི་བྱེད་པོ་འདྲ་བོ་དཔེ་རང་རྐྱ་བ་འདྲ་བོ། དེ་འདྲས་ཅིག་ལ་འཛིན་པའི་འཛིན་པ་དེས་དྲངས་པའི་ཉོན་མོངས་རགས་པ་དེ་ལ་ད་ཁྱོད་རང་གི་ལུགས་ཀྱི་བདག་མེད་མཐོང་བ་དེ་གིས་གནོད་ཀྱི་ཡོད་རེད་དེ། ལ། འཛིན་པ་ཕྲ་མོས་དྲངས་པའི་ཨ་ནི་ཆགས་སྡང་ལ་ཡ། དེ་ལྟ་བུའི་བདག་མེད་མཐོང་བའི་བློ་དེ་གིས་གནོད་ཐུབ་ཀྱི་མ་རེད་ཟེར་ནས། དགོངས་པ་འདི་བཞེས་པ་རེད་ད། ཤེས་སོང་ང་། བྱས་ཙང་ཀ་སྟོང་ཉིད་བསྒོམ་པའི་དགོས་པ། ཉོན་མོངས་མཐའ་དག་ལྡོག་དགོས་ཀྱི་ཡོད་རེད། འདི་ལྡོག་ཐུབ་ཀྱི་མི་འདུག་གཅིག་འགྲིག་སོང་ང་། སྟོང་ཉིད་དང་ཟེར་སྟོང་ཉིད་ཀྱི་ངོ་བོ། ཁྱོད་རང་གི་ལུགས་ཀྱི་ཨ་ནི་མིང་རྐྱང་བཏགས་ཡོད་ཙམ་མ་ཡིན་པ་དོན་གྱི་ངོས་ནས་གྲུབ་པ་ཞིག་འདོད་པ་ཡིན་ན། དོན་གྱི་ངོས་ནས་གྲུབ་པ་ཞིག་ཡོད་ན། ཨ་ནི་ཡུལ་གྱི་ངོས་ནས། ཡུལ་གྱི་སྟེང་ནས། དོན་གྱི་ངོས་ནས་གྲུབ་པའི་རང་བཞིན་ཅིག་ཡོད་ན། དེ་དེའི་གནས་ལུགས་ཆགས་བསྡད་དགོས་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ག་སོགས་རུ་བུ་གའི་རང་བཞིན་མེད་པར་མཐོང་བའི་བློ་དེ་ཨ་ནི་དངོས་པོ་འཇིག་རྒྱུར་ཐལ་འགྲོ་འདུག་དངོས་པོ་འཇིག་པའི་རྒྱུ་ལ་ཐལ་འགྲོ་འདུག་ད་ཁོ་གང་ལྟར་དངོས་པོ་དོན་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད་པ། ད་དོན་གྱི་ངོས་ནས་གྲུབ་པ་ཅིག་ཡོད་དེ་ངས་དེ་ཨ་ནི་མཉམ་གཞག་ཡེ་ཤེས་ཀྱིས་ཆོས་དེ་དང་དེ་ལ་ཕར་དཔྱད་ཡོང་དུས་ཙང་ནས་སྤྲོས་པ་མཐའ་དག་ཞི་འགྲོ་འདུག་བ། རང་མཚན་ཅིག་ཡོད་ན་སྤྲོས་པ་ཞི་གི་མ་རེད་པ། ཁོ་རང་རང་མཚན་ཅིག་ཡོད་ན། ཁོ་རང་གི་གཤིས་སུ་གྲུབ་པ་ཞིག་ཡོད་ན། ཨ་ནི་ཁོ་རང་གི་གཤིས་ལུགས་ག་འདྲ་ཡིན་མིན་དཔྱོད་མཁན་གྱི་བློ་དེའི་ངོ་ལ་བསྡད་དགོས་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་སྤྲོས་པ་མཐའ་དག་ཞི་བ་ཆགས་ཀྱི་མི་འདུག་སྤྲོས་པ་ཞི། སྟོང་པ་ཉིད་ཀྱི་ངོ་བོ་དེ་ཨ་ནི་ག་ས་འཇུག་དེ། སྤྲོས་པ་རྣམས་ཀྱིས་མ་སྤྲོས་པ་ཟེར་ཡ་རེད། དེ་འདྲ་གསུངས་འདུག་བ། གང་ལྟར་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ། ཨ་ནི་སྤྲོས་པ་མཐའ་དག་ཞི་བ། སྤྲོས་བྲལ། སྤྲོས་པ་ཉེ་བར་ཞི་བ་ཟེར་ཅིག་ཆགས་ཀྱི་ཡོད་རེད་པ། རང་མཚན་གྱི་དོན་གྱི་ངོས་ནས་གྲུབ་པ་ཞིག་ཡོད་པ་ཡིན་ན། བཏགས་དོན་བཙལ་ནས་ཨ་ནི། སྣང་ཙམ་དེས་མ་ཟིན་པར་བཏགས་དོན་བཙལ་ཡོང་དུས་རྙེད་ཀྱི་འདུག་བ། རྙེད་ཡ་དེ་ད་ཁོ་རའི་རང་མཚན་དེ་རེད་པ། རང་མཚན་དེ་འདྲ་ཞིག་ཡོད་ན་དེ་དེའི་གནས་ལུགས་རེད་འདུག་བ། དེ་དེའི་གནས་ལུགས་ཡིན་ན་གནས་ལུགས་འཚོལ་བའི་བློ་དེ་གིས་རྙེད་དགོས་ཡ་ལ་དེ་མ་རྙེད་དུས་བློ་དེ་འཇིག་པར་འགྲོ་གི་འདུག་བ། ཤེས་སོང་ངས། དབུ་མ་འཇུག་པ་བལྟས་ཡོད་རེད། དབུ་མ་འཇུག་པ་བལྟ་རྒྱུ་རེད་པ། ད་གང་ལྟར་འདི་ཡག་པོ་ཡོད་རེད། ཆོས་རྣམས་རང་སྟོང་དུ་གསུངས་བཞག་མདོའི་ནང་ལ། དཔེར་ན་དཀོན་བརྩེགས་ཀྱིས་ཞུས་པའི། རེད། དཀོན་བརྩེགས་ཀྱི་མདོའི་ནང་ལ། ཨ་ནི་འོད་སྲུང་གིས་ཞུས་པའི་ད་ལེའུ་ཡིན་ན་དེའི་ནང་ལོགས་ལ་ཡ་ད་ག་ནང་བཞིན་གྱི་ཉི་ཁྲིའི་ནང་ལོགས་ལ་དེ་འདྲ་ཞིག་འདུག་ག་ད་དོན་དག་དེ་འདྲ་ཞིག་རེད། ད་ཚིག་ཇི་མ་ཇི་བཞིན་ངས་འགྲོ་གི་མི་འདུག་སྟེ། དོན་དག་དེ་ཨ་ནི་དཔེར་ན་སྟོང་པ་ཉིད་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། སྟོང་པ་ཉིད་སྟོང་པ་ཉིད་དང་། དེ་དཀོན་བརྩེགས་ཀྱི་ཚིག་དེ་བཤད། ད་ཚུར་ཕྱོགས་དེ། དེའི་ད་དོན་དག་དེ་ཚུར་སྦྱར་ཡོང་པ་ཡིན་ན། དཔེར་ན་གཟུགས་གཟུགས་ཀྱིས་སྟོང་བར་མི་བྱེད་མ་རེད། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་། མདོ་ལས་འདི་གསུངས་འདུག་བ། ད་ཁྱོད་རང་གིས་ཨ་ནི་ཐ་སྙད་དུ་དངོས་པོ་རྣམས་ཀྱི་ཡིན་ལུགས་ཅིག་སྣང་ཙམ་དེས་མ་ཚིམ་པར་ཡིན་ལུགས་ཅིག་བཙལ་ནས་རྙེད་རྒྱུ་ཡོད་པའི་རང་མཚན་ཅིག་བཤད་པ་ཡིན་ན། རང་མཚན་དེ་ཐ་སྙད་དུ་ཡོད་པ་བྱས། རང་མཚན་དེ་ཐ་སྙད་དུ་ཡོད་པ་བྱས། དེ་དོན་དམ་པར་མ་གྲུབ་པ་རེད་ཟེར་ལབ་ན། གཟུགས་སྟོང་པ་ཉིད་ཀྱིས་སྟོང་བ་རེད་འདུག་བ། ད་གཟུགས་སྟོང་པ་ཉིད་ཀྱིས་སྟོང་བ་མ་རེད། གཟུགས་དེ་རང་མཚན་གྱི་གཟུགས་ཤིག་བཞག་ནས་དེ་དོན་དམ་པར་གྲུབ་པས་སྟོང་བ་བཤད་པ་ཡིན་ན་གཞན་སྟོང་སོགས་ཆགས་ཡོང་གི་རེད། ད་དེ་མ་ཡིན་པ་རང་སྟོང་གསུངས་ཡོང་དུས་ཙང་ནས་གཟུགས་ཁོ་རང་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད། རང་མཚན་གྱིས་གྲུབ་པ་ཡོད་མ་རེད་ལབ་ཡོང་གི་རེད། ད་གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་། སྟོང་པ་ཉིད་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། སྟོང་པ་ཉིད་སྟོང་པ་ཉིད་དང་། ག་ས། སྨོན་པ་མེད་པ། ཨ་ནི་སྟོང་པ་ཉིད་ཀྱིས་སྟོང་བ་མ་རེད། སྨོན་པ་མེད་པ། ཨ་ནི་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ། སྨོན་པ་མེད་པ་ཉིད་སྟོང་པ་དང་། འདུག་ག་ད་གང་ལྟར་ཆོས་ཅན། ཚུགས་ཐུབ་པའམ་རང་མཚན་གྱི་རང་བཞིན། རང་བཞིན་གྱི་ཆོས་ཅན་གྱི་རང་བཞིན་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་བཞག་ནས། དེ་དོན་དམ་པར་མ་གྲུབ་པ་ཞིག་ལབ་ན་གཞན་སྟོང་རེད་བཞག་ད་མདོ་ལས་ཁོ་རང་རང་བཞིན་གྱིས་སྟོང་བ་ཡིན་གསུངས་བཞག་དངོས་པོ་ཁོ་རང་རང་བཞིན་གྱིས་སྟོང་བ་ཡིན། ད་དགག་གཞི་དེ་ཉིད་དགག་གཞི་སོགས་རེད་ད། ད་ག་ར་ང་ཚོ་བློ་ལ་སྣང་ཡོང་དུས་ཙང་ནས་དགག་གཞི་དེ་ཉིད་དགག་བྱ་དེའི་ངོ་བོ་སྣང་ཡོང་གི་ཡོད་རེད། ད་དེ་ལྟར་དུ་གྲུབ་པ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ད་འདི་སྟོང་པ་ཉིད་ཀྱི་ངོ་བོ་སྤྲོས་པ་ཁྱོད་རང་གི་ལུགས་ཀྱི་ཨ་ནི་རང་མཚན་གྱིས་བཞག་ནས་དེ་དོན་དམ་པར་གྲུབ་པས་སྟོང་བ་རེད་ཟེར་ལབ་པ་ཡིན་ན། སྟོང་པ་ཉིད་སྤྲོས་བྲལ་ཡག་པོ་ཆགས་ཀྱི་མི་འདུག་ཨ་ནི་གཞན་སྟོང་ཆགས་ཀྱི་རང་སྟོང་ཆགས་ཀྱི་མི་འདུག་ད་དེ་ཡི་གནོད་པ་གཅིག་དང་། བྱས་ཙང་གི་དངོས་སྨྲ་བ་རེད་པ་རེད། ཐ་སྙད་དུ་རང་མཚན་བཞེད་མཁན་གྱི་ཨ་ནི་ལུགས་དེ་ལ་སྐྱོན་འདི་འདུག་གཅིག་བྱས། ད་སྟོང་ཉིད་དོན་ནི་མ་རྟོགས་པས་ཟེར་ཡ་དེ། ད་སྟོང་པ་ཉིད་ཀྱི་དོན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་མདོ་ཡི་དགོངས་པ་བྱས་ནས་ད་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་འདི། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ནས་རྐྱེན་ལས་སྐྱེས་པ་རྒྱུ་མཚན་དུ་བྱས་ཏེ་སྐྱེ་བ་རང་བཞིན་གྱིས་མ་གྲུབ་པར་ཞེས་གསུངས་བཞག་མདོ་ལས། སྐྱེ་བ་རང་བཞིན་གྱིས་མ་གྲུབ་སྟེ། སྐྱེ་བ་མི་རྙེད་པའི་ཕྱིར་མ་གསུངས་བྱས། རེད་བ། སྐྱེ་བ་རང་བཞིན་གྱིས་མ་གྲུབ་སྟེ། སྐྱེ་བ་བརྟེན་ནས་བཏགས་པ་རེད་བ་གསུངས་འདུག་ག། བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ་སྐྱེ་བ་རང་བཞིན་མེད་པར་གསུངས་བཞག་ད་དེའི་ཁུངས་བྱས་ནས་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཀྱི་དོན་དེ་བཙལ་ནས་རྙེད་རྒྱུ་མེད་པའི་སྐད་ཆ་མ་རེད། སྟོང་པ་ཉིད་ཀྱི་དོན་དེ་བརྟེན་ནས་བཏགས་པ་ཡིན་ཙང་མ་འདོད་པའི་རང་དབང་བས་སྟོང་ཡང་དེ་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད། ཤེས་སོང་ང་། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་གནོད་པ་ཡིན། ད་ལན་འདི་ཡག་པོ་ཞིག་བསྐྱོན་སོང་ང་། དངོས་སྨྲ་བས། ད་དངོས་སྨྲ་བ་སོགས་རེད། ད་ཐ་སྙད་དུ་རང་མཚན་བཞེད་མཁན་ཚོས། ཐ་སྙད་དུ་ཡང་རང་མཚན་བཀག་པའི་དབུ་མ་པའི་ལུགས་ཀྱི་མིང་རྐྱང་བཏགས་ཡོད་ཙམ་གྱི་ད་ཐ་སྙད་ཕྲ་མོ་ཅིག་མ་གཏོགས་ཡོད་མ་རེད་ཟེར་ཡ་ཅིག་བཤད་ཡོང་དུས་འདི་ཆད་ལྟ་བ་རེད་ཟེར་ནས་ད་ཚུར་སྐྱོན་འཕེན་པ་དེ་ལ་ཀླུ་སྒྲུབ་ཀྱིས་སྡོམ་འདི་སྐྱོན་བྱས། ཁྱོད་རང་གིས་ནི་ལུགས་འདི་བཤད་པ་ཡིན་ན་ཨ་ནི་སྟོང་ཉིད་ཀྱི་དགོས་པ་འགྲུབ་ཀྱི་མི་འདུག་སྟོང་ཉིད་ཀྱི་ངོ་བོ་སྤྲོས་བྲལ་དེ་ཡོང་གི་མི་འདུག་ཨ་ནི་སྟོང་པ་ཉིད་ཀྱི་དོན་བརྟེན་ནས་བཏགས་པ་ཟེར་གྱི་ཡོད་རེད། ཨ་ནི་དེ་ཡོང་གི་མི་འདུག་ཁོ་རང་མཚན་གཞི་ཅིག་ཁོ་རང་ངོས་ནས་གྲུབ་བསྡད་ཡོད་ན་བརྟེན་ནས་བཏགས་པ་མ་རེད་པ། དེ་སངས་རྒྱས་བསྐྱངས་ཀྱིས་ཡག་པོ་ཞིག་གསུངས་འདུག་ག་བུདྡྷ་པཱ་ལི་ཏའི་ནང་ལ་སངས་རྒྱས་བསྐྱངས་ཀྱིས། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས་བརྟེན་ནས་བཏགས་པས་ཅི་བྱ། ངོ་བོ་ཉིད་ཀྱིས་གྲུབ་བསྡད་ཡོད་ན་བརྟེན་ནས་བཏགས་དགོས་མི་འདུག་བ། གང་ཟག་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཕུང་པོ་ལ་བརྟེན་ནས་བཏགས་དགོས་མི་འདུག་བ། རེད་བ། བུམ་པ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་བུམ་པའི་ཡན་ལག་ལ་བརྟེན་ནས་བཏགས་དགོས་མི་འདུག་བ། ཆ་ཅན་རང་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཆ་ཤས་ལ་བརྟེན་དགོས་མི་འདུག་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ད་ང་རང་ཚོ་རྣམ་གཞག་མང་པོ་ཅིག་བཙལ་ན་མཛུབ་འཛུགས་ཡ་མེད་བསྡད་པ། མ་ཐག་མ་ཆོད་པའི་ངང་ནས་ཕན་ཚུན་ལྟོས་པའི་སྒོ་ནས་བཞག་ཡ་ཡོད་བསྡད་པ་མང་པོ་ཞེ་པོ་ཅིག་འདུག་བ། དཔེར་ན་རིང་པོ་དང་ཐུང་ངུ། བྱེད་པ་པོ་དང་བྱ་བ་དང་ཅི་ཟེར་ཡ་རེད་བ། ད་གང་དང་གང་བྱ་བྱེད་ལས་གསུམ་ཟེར་ཡ་རེད་བ། ཅིག་དུས་གསུམ་ཡིན་ནའི་རེད། གང་དང་གང་ཡིན་ནའི་ལྟོས་ནས་ཨ་ནི་བཞག་ནས། དོན་ངོ་མ་ལ་ཡང་ལྟོས་ནས་བཞག་ཐུབ་ཤ་སྟག་ཞིག་ད་སྔོན་ལ་ལྟོས་ནས་བཞག་ཐུབ་པ་མང་པོ་ཞིག་འདུག་ག་ཙང་ད་གང་ལྟར་དངོས་པོ་རང་མཚན་གྱིས་གྲུབ་པ་ཞིག་བཤད་དགོས་བྱུང་ན་ད་ཐ་སྙད་དེ་ཚང་མ་དང་འགལ་འགྲོ་བ་རེད། མ་བདེ་ཞིག་ཆགས་འདུག་བ། དཔྱད་པ་ཁྱོན་ནས་མ་བྱས་པ་བྱས། མགོ་བའི་རི་རབ་ཅིག་འཁྱེར་བྱས་མགོ་བའི་རི་ཅིག་འཁྱེར་བྱས་བོད་བྱས་བསྡད་བསྡད་ན་ནི་ཅིག་འགྲིག་འགྲོ་གི་མ་གཏོགས་ཅིག་ཏོག་ཙམ་ཞིབ་ཚགས་པོ་རེ་བསམ་བློ་བཏང་པ་ཡིན་ན་འགལ་འདུ་ཞིག་འདུག་བ། མ་བདེ་ཞིག་ཅིག་ད་ཐལ་འགྱུར་བས། ད་ཐལ་འགྱུར་བ་རེད་བ་རེད། ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་པ་བརྟེན་ནས་བཏགས་པ་རྟོག་བཏགས་ཙམ་གསུངས་བསྡད་ཡ་དེ་གི་ཐམས་ཅད་ལོག་པའི་ལྷུ་རུ་འགྲིག་བསྡད་ཡིན་ཅིག་ད་ཏན་ཏན་ཡིན་ས་རེད། འོ་འདིར་ད། སྟོང་ཉིད་དགོས་དང་སྟོང་ཉིད་དང་སྟོང་ཉིད་དོན་ནི་མ་རྟོགས་པས་དེ་ཕྱིར་དེ་ལྟར་གནོད་པ་ཡིན། དེ་གནད་འགག་ཏོག་ཙམ་འདུག་བ་དེ། དེ་ལན་ཞུ་སྐྱོན་ཤག་ད་ཡིན་ན་ཡང་ད་སེམས་ཙམ་པའི་ལྟ་བ། དཔེ་ག་ཟུག་རེད། ཅིག་ཁྱབ་པའི་ཁྱབ་ག་ཟུག་རེད། ཡོངས་གྲགས་རོ་པའི་ཡོངས་གྲགས་རོ། ཨེ་ནི་ཁོ་ར་ཡང་ཅིག་གཞུང་དུ་ཟུག་པའི་གཞུང་མང་པོ་བྱས་བྱས་སྲོལ་རོ་ད་ཡ་དེ་ཀླུ་སྒྲུབ་ཀྱི་རྗེས་ལ་ཡིན་པ་རེད། ཐོགས་མེད་ཀྱི། ད་སྲོལ་གཏོད་པར་སོང་ཐོགས་མེད་ཀྱི་རྒྱ་ཆེར་སྤེལ་བ་རེད་པ། ཡིན་ནའི་ད་རྩ་བ་ཨེ་ནི། བོད་ཀྱི་ག་ཞུ་གི་རེད། ད་སེམས་ཙམ་པའི་རྣམ་རིག་པའི་རྣམ་པར་རིག་པ་ཙམ་ཟེར་ཡག་གི་ལྟ་གྲུབ་དེ་འདྲ་ཅིག་ཨ་ནི་ཀླུ་སྒྲུབ་ད་བཅོམ་ལྡན་འདས་ཁོ་རང་གིས་གསུངས་རེད་བ། གོ་ལོག་བཙལ་བའི་གོ་ལོག་གཙོ་བོ་དེ་བཅོམ་ལྡན་འདས་ཁོ་རང་བཙལ་རེད། དེ་དེ་ཞུ་འགྲིག་གོ། བཅོམ་ལྡན་འདས་ཁོ་རང་གིས་སེམས་ཙམ་པའི་ལྟ་བ་གསུངས་འདུག་བ། རྣམ་རིག་པའི་ལྟ་བ་གསུངས་འདུག་བ། བྱས་ཙང་ཀ་བཅོམ་ལྡན་འདས་ཀྱི་བཀའ་དེ་ལ་དཔེ་ཚད་མར་བརྩིས་ནས་ཉམས་ལེན་བྱེད་མཁན་དེ་དུས་ནས་ཡོད་པ་ད། བྱས་ཙང་ཀ་ད་ཀླུ་སྒྲུབ་ཀྱིས་ད་དེ་ལ་ཡང་ཨ་ནི། ད་ག་སོགས་རེད། བོད་ཀྱི་དངོས་པོ་རང་མཚན་འདོད་མཁན་ད་སེམས་ཙམ་པ་གཙོ་བོ་བྱས་བྱས་སེམས་ཙམ་པའི་ལྟ་བ་དེ་གཙོ་བོ་བྱས་བྱས་དབུ་མ་པའི་ནང་ལ་ཡིན་པ་ཡིན་ན་ཡང་ཐ་སྙད་དུ་ག་སོགས་རེད། བོད་ཀྱི་རང་མཚན་བཞེད་ཡག་གི་རིགས་ཤིག་ད་དེ་དུས་ནས་ཁོ་ཡོང་གི་ཡོད་པ་ད་བྱས་ཙང་ཀླུ་སྒྲུབ་ཀྱི་ད་གསུང་ཡག་དེ་རེད་ཤག་དེ་འདྲ་འདྲ་པོ་རེད། 예, 관 그 사제품 བྱས་ཙང་བཅོམ་ལྡན་འདས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པའི་ད་ཆོས་བསྟན་མཁན་གྱི་སློབ་དཔོན་ཅིག་རེད་འདུག་བ། བྱས་ཙང་ཐ་སྙད་དུ་ཡང་རང་མཚན་ཁེགས་པའི་ སྟོང་ཉིད་ཕྲ་མོ་དེ་འདྲ་ཅིག་བློ་ལ་ཆུད་མ་ཐུབ་མཁན་གྱི་མི་དེ་ལ་ཡང་དེའི་ཁམས་དང་མཐུན་པ་ཅིག་གིས་རེ་ཞིག་ཆགས་སྡང་རགས་པ་ཉུང་གཏོང་ཡག་དོན་དག་ལ། ཆགས་སྡང་སྐྱེ་སའི་ཡུལ་ཕྱི་རོལ་གྱི་དོན་ཡིན་ཏེ་ཕྱི་དོན་གྲུབ་མ་རེད། ཁྱོད་རང་གི་བློས་ཨ་ནི་བག་ཆགས་སད་པ་ཙམ་རེད་གསུངས་པ་ཡིན་ན་ཏོག་ཙམ་ཞེན་པ་ཆུང་འགྲོ་འདུག་བ། ས་བཅོམ་ལྡན་འདས་ཐབས་མཁས་པོ་ག་ས་རིན་ཆེན་ཕྲེང་ནང་ལ་མ་རེད་པས། ག་ས་སྔོན་མཐའ་སྔོན་ནོ་ཞེས་ཞུས་ཚེ། ཨ་ནི་ག་ས་དེ་བཞིན་གཤེགས་པས་ག་ས་དེ་བཞིན་གཤེགས་པ་བཏང་སྙོམས་བཞུགས་ས་རེད་ག་ཨོ་ཐུབ་པ་ཆེན་པོ་མིན་ཞེས་གསུངས། བྱས་ནས་ཨ་ནི་ད་ཚིག་དེ་འགྲོ་གི་འདུག་དེ་ག་ད་དེ་སྟོན་པ་ཨེ་ནི་ཀུན་མཁྱེན་ཀུན་མཁྱེན་རེད་ཟེར་སྒྲུབ་ཡོང་གི་རེད་པ། དེ་ཞུ་ག་ས་ཐུབ་པ་ཆེན་པོ་མིན་ཞེས་གསུངས་ནི། དེ་དག་ཀུན་མཁྱེན་ཐམས་ཅད་མཁྱེན་ཟེར། ད་རྐང་པ་གསུམ་དུ་ཆགས་སོང་ད་ར་བས། ཡ་ཡ་ཡ། བྱས་བྱས། ད། བྱས་ཙང་བ་ད་ག་ད་བཅོམ་ལྡན་འདས་ཀྱིས་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་བསྟན་བཞག་པ་འདི་ཐབས་མཁས་ཐུགས་རྗེ་རེད་ཚུལ་ཁྲིམས་རེད་འདུག་བ། འོ་དེ་འདྲ་རེད། ས་ད་ང་རང་ཚོ་རྗེས་འཇུག་གི་གདུལ་བྱའི་ད་སྟོན་པས་ཨ་ནི་ག་སོགས་རེད་པའི་དགོས་པའི་དབང་གིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གདུལ་བྱའི་དབང་གིས་གསུངས་པ་ཞིག་རེད་འདུག་བ། བཅོམ་ལྡན་འདས་ཁོ་རང་གི་རང་ལུགས་ཀྱི་ཐོག་ནས་གསུངས་པ་ཞིག་རེད་འདུག་བ། ད་འདིའི་འདི་ཤེས་དགོས་ཀྱི་ཡོད་རེད། ད་འདི་རིགས་པས་དཔྱད་པ་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་རིགས་པས་དཔྱད་ན་གནོད་པ་རྩ་བ་ཉིད་ནས་མེད་བསྡད་པ། ད་དུང་སྒྲུབ་བྱེད་གསལ་གསལ་འགྲོ་ཡ་ཞིག་འདུག་ན་དེ་བཅོམ་ལྡན་འདས་ཀྱི་བཀའ་དགོངས་པ་མཐར་ཐུག་སྒྲ་ཇི་བཞིན་པ་ཁས་བླངས་ཆོག་ག་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ཡིན་ན་ཡང་དཔྱད་ཡོང་དུས་ཙང་ནས་རིགས་པས་གནོད་པ་ཡོང་གི་འདུག་ན་དེ་དགོས་པའི་དབང་གིས་གསུངས་པ་ཞིག་རེད་མ་གཏོགས་སྒྲ་ཇི་བཞིན་པ་ཁས་བླངས་འགྲིག་གི་མ་རེད། བྱས་ནས་དྲང་ངེས་ཕྱེ་ཡ་དེ། ཨ་ནི་ད་ཀླུ་སྒྲུབ་ཀྱི་དྲང་ངེས་ཕྱེ་ཡོང་གི་རེད། ད་དཔེ་མ་སྲིད་པའི་གལ་ཆེན་པོ་ཡིན་པ་རེད། བྱས་ཙང་ངས་འདི་བཤད་ཀྱི་ཡོད་ནམ་རྒྱུན། དེ་འདྲ་ཡིན་དུས་རེད་པ། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཁོ་རང་གི་གདུལ་བྱ་ལ་ཡ་ཁམས་དང་མོས་པ་སྣ་ཚོགས་ཡོད་པ་དེ་བཅོམ་ལྡན་འདས་ཀྱིས་བརྩི་བཀུར་གནང་འདུག་ག་རེད་པ། བཅོམ་ལྡན་འདས་ཀྱིས་ཞེ་ས་མ་ཞུས་ན་རང་བཞིན་གནང་བྱས། ཁྱོད་རས་བློ་ལ་མ་ཆུད་ནས་འདི་ཁས་བླངས་དགོས་ཟེར་གསུངས་མི་འདུག་ག་ཁོ་རང་གི་བློ་ལ་འཚམ་པ་གསུངས་འདུག་ག་ས་དེ་ཡི་འདུག་ས་ང་ཚོ་རིག་པ་རུ་ཕར་རྒྱ་སྐྱེད་ནས་བསམ་བཏང་པ་ཡིན་ན། ཆོས་ལུགས་མི་འདྲ་བ་ཡོད་པ་དེ་ཡི་དེ་སོ་སོ་སོ་ཁམས་དང་མོས་པ་དང་འཚམ་པའི་ཆོས་ལུགས་མི་འདྲ་བ་བྱུང་བ་རེད། དེ་ཡི་དེ་ང་ཚོ་བརྩི་བཀུར་བྱེད་དགོས་ཆགས་ཀྱི་འདུག་ག་མགོན་པོ་ཀླུ་སྒྲུབ་ཀྱིས་ཅིག་གསུངས་ཡོད་རེད། རིགས་པ་60པའི་ནང་ལ་ཡ། ངས་འདི་བ་ཅིག་ལུང་ཅིག་དྲངས་ཡང་དྲངས་བྱ་བ་དེ། གལ་ཏེ་ཡོད་པར་སྨྲ་བ་རྣམས། དངོས་ཕྱོགས་བཟུང་ནས་གནས་པ་ནི། དེ་ལ་ཡ་མཚན་ཆུང་ངུ་མེད། ཆོས་འདི་ལ་ཕྱི་རོལ་དུ་གྱུར་པའི་གྲུབ་མཐའ་འཇིག་རྟེན་བཀོད་པ་པོ་འདོད་མཁན། བདག་རྟག་པ་འདོད་མཁན། དེ་ཡ་མཚན་ཡང་ཡོད་མ་རེད། དེ་སོ་སོ་སོའི་སྟོན་པས་མི་གསུངས་ཤེས་པ་ཅིག་དང་ཡང་སོ་སོ་སོའི་མི་ལྟ་གྲུབ་ཆགས་བསྡད་ཡོད་རེད། སོ་སོའི་ཆོས་ལུགས་མི་ལྟ་བ་ཅིག་འཁྱེར་བསྡད་ཡོད་རེད། དེ་ཡ་མཚན་སྐྱེ་ཡ་ཡོད་མ་རེད། དེ་ང་ཚོའི་དེང་སང་ཡིན་འདི་སོགས་ཞུ་བ་ད་ག་སོགས་རེད་པས། ནང་སྲིད་ལ་ཐེ་བྱུས་མི་བྱེད་ཟེར་ཏེ། ནང་སྲིད་ལ་ཐེ་བྱུས་མི་བྱེད་ཅེས་སོགས། non interference ཟེར་ཏེ། བྱས་ཙང་ག་གྲུབ་མཐའ་སོ་སོ་སོའི་མི་ལྟ་བ་མི་འདྲ་དེ་ལ་སོ་སོ་སོའི་མི་ལྟ་བ་རེད། དེ་ཡ་མཚན་བྱེད་ཡ་ཡོད་མ་རེད། ད་ཡ་མཚན་བྱེད་ས་དེ། སངས་རྒྱས་ལམ་ལ་བརྟེན་ནས་ནི། ཀུན་ལ་མི་རྟག་སྨྲ་བ་རྣམས། རྩོད་པས་དངོས་རྣམས་ཕྱོགས་བཟུང་ནས། གནས་པ་གང་ཡིན་དེ་སྨད་དོ། སེམས་ཀྱི་རྟེན་འབྲེལ་བསྟོད་པའི་ནང་ལོགས་ལས། ག་ས། རྨོངས་པའི་ག་ས། གང་ཞིག་ཁྱོད་དང་གཞན་འདྲ་བ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟོད་གྱུར་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་ཁོ་བོ་ངོ་ཚར་གྱུར། འོ་ད་དེ་རེད། རྟེན་འབྱུང་ཁས་མ་བླངས་ན། རྒྱུ་མེད་ལས་སྐྱེས་པ་རེད། རྟག་པའི་རྒྱུ་ལས་སྐྱེས་པ་རེད། འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་ལོས་ཟེར་ན་རྟེན་འབྱུང་ཁས་མ་བླངས་པ་རེད་ད། རྟེན་འབྱུང་ཁས་མ་བླངས་མཁན་གཅིག་གིས་བདེན་གྲུབ་ཁས་བླངས་ན་ཡ་མཚན་སྐྱེ་ཡག་གི་མི་འདུག་བ། རང་སྡེ། རྒྱུ་མེད་ཀྱི་སྐྱེ་བ་ཁས་མི་བླངས། རྟག་པའི་རྒྱུ་ལས་སྐྱེ་བ་ཁས་མི་བླངས། འཇིག་རྟེན་བཀོད་པ་པོས་སྐྱེ་བ་ཁས་མི་བླངས། རྒྱུ་འབྲས་རྟེན་འབྱུང་ཙམ་ཁས་བླངས་མཁན་གཅིག་གིས་རང་བཞིན་གྱིས་གྲུབ་པ་ཁས་བླངས་ཡ་དེ་བསམ་བློ་མ་བཏང་མཁན་སྐད་ཆ་རེད་ཟེར་བ་དེ་ལྟ། ད་དེ་རྩ་བ་ཤེས་རབ་སྒང་དུ་དེ་གཤམ་དེ་མ་དེ་འདྲ་ཞིག་འདུག་བ། ད་དེ་ནས་མ་ད་བདེན་གཉིས་སྐོར་གསུངས་འདུག་བ། དེ་ཡང་ད་འདི་ནང་ལ་ཁ་སང་ཅིག་བསམ་ན་ད། སྤྱོད་འཇུག་ནང་ལ་ཡོད་རེད་པ་གཅིག་པ་བྱས། ད་དེ་གཤམ་དེ་ང་འདི་ལ་ཡིན་འདུག་བ་ད། ཀླུ་སྒྲུབ་ཁོ་རང་གིས་འདི་གསུང་གི་འདུག་བ་དེ། སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་བྱེད། ཅི་ལྟར་སྦྲུལ་ལ་མ་ལྟ་ངན་ལ་དེ་ཡང་སྙིང་རྗེ་རུ་ཡིན། སྙིང་རྗེ་རུ་དེ་ཞུས་ན། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར། རྟོགས་མི་ནུས། དམ་པའི་དོན་ནི་མ་རྟོགས་པར། མྱ་ངན་འདས་པ་ཐོབ་མི་འགྱུར། ཐ་སྙད་ལ་ནི་མ་བརྟེན་པར་ཟེར་ཡ་ད་དེ་འགྲེལ་སྟངས་མི་འདྲ་མི་འདྲ་དེ། ད་ག་ད་ཆོས་ཉིད་ཟེར་ཡ་དེ་ཁོ་ཡན་གར་བ་ཅིག་རེད་མི་འདུག་བ། ཆོས་ཉིད་ཟེར་ཡ་དེ་ཁྱད་གཞི་ཆོས་ཅན་གཅིག་གི་ཁོའི་ཁྱད་ཆོས་རེད་བ། ཁོའི་ཁྱད་ཆོས་ཟེར་ན་ཁོའི་གྲུབ་ལུགས་ཤིག་རེད་བ། རེད་བ། བྱས་ཙང་ཀ་ཆོས་ཅན་གཅིག་ཡོད་ནི་ཨེ་ནི་ཆོས་ཉིད་ཟེར་ཡ་དེ་བཤད་ཀྱི་ཡོད་རེད་མ་གཏོགས། དེ་འདྲ་ཡིན་པ་ཡིན་དུས་ཟེར་ན་སྟོང་པ་ཉིད་ཟེར་བཤད་ཡ་དེ་གང་ཡང་ཡོད་མ་རེད་ཟེར་བཤད་ཀྱི་ཡོད་མ་རེད་བ། གཅིག་ཡོད་ནི་ཁོ་ཡོད་སྟངས་རུ་ཁོ་ཨེ་ནི་ང་རང་ཚོ་ལ་སྣང་བ་ནང་བཞིན་གཅིག་གིས་གྲུབ་པས་སྟོང་བ་རེད་ཟེར་བཤད་བསྡད་ཡ་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐ་སྙད་ལ་ནི་མ་བརྟེན་པར། ཁོ་ཁྱད་གཞི་ཆོས་ཅན་དེ་འདྲ་ཅིག་ལ་མ་བརྟེན་པ་སྟོང་ཉིད་བཞག་ཐུབ་ཀྱི་མ་རེད། བྱས་ཙང་ང་རང་ཚོས་སྟོང་ཉིད་བཤད་ཡོང་དུས་ཙང་ནས་ད་ཀླུ་སྒྲུབ་ཀྱིས་ད་བཅོམ་ལྡན་འདས་ཀྱི་དགོངས་པ་དཔེ་མཐའ་ག་ཚོད་བཅོམ་ལྡན་འདས་ཀྱི་དགོངས་པ་དཔེ་མཐར་ཐུག་ཏུ་གསུངས་ཡོང་དུས་ཙང་ནས་ཆོས་ཅན་ཁོ་ར་བརྟེན་ནས་གྲུབ་འདུག་ག་ལྟོས་ནས་གྲུབ་འདུག་ག་དེ་འདྲ་ཡིན་དུས་ཁོ་རང་བཞིན་གྱིས་གྲུབ་པས་སྟོང་བ་རེད། རང་བཞིན་གྲུབ་པས་སྟོང་བ་གསུང་དགོས་ཡ་ཁོ་ང་རང་ཚོ་ལ་རང་བཞིན་གྱིས་གྲུབ་པས་སྟོང་བ་མི་སྣང་བར། རང་བཞིན་གྱིས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་དེ་གིས་ཕུང་ཡོང་། ད་སྣང་བ་དེ་ལ་བརྟེན་ནས་དེ་ལྟར་དུ་ཞེན་པ་དེ་གིས་ཕུང་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོའི་གནས་ལུགས་དེ་ཤེས་དགོས་འདུག་བ། སྣང་གནས་མི་མཐུན་པའི་གནས་ཚུལ་དེ་ཤེས་དགོས་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་ཤེས་དགོས་ཡོད། སྟོང་ཉིད་ཤེས་དགོས་དུས་ཙང་ནས་སྟོང་ཉིད་ཟེར་གསུང་གི་ཡོད་རེད། གསུང་ཡག་དེ་གཅིག་ཡོད་ནས་ཁོ་བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་ཨེ་ནི་ཁོ་རང་བཞིན་གྲུབ་པས་སྟོང་བ་རེད་ཟེར་གསུངས་བཞག་པ་ད་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་ནུས། དམ་པའི་དོན་ནི་མ་རྟོགས་པར། ཨེ་ནི་དམ་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ཉོན་མོངས་ཀྱི་རྩ་བ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཉོན་མོངས་སྤངས་པའི་མྱང་འདས་ཐོབ་ཐུབ་ཀྱི་མ་རེད། རེད་སོང་ཨ། དེ་ལྟ་ན་ཡང་སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་བྱེད། ཨ་ནི་དཔེར་ན་ཅི་སྟེ་སྦྲུལ་ལ་བཟུང་ཉེས་དང་། རིག་སྔགས་ཉེས་པར་གྲུབ་པ་བཞིན། དེ་འདྲ་ཡིན་དུས་ཙང་ནས་དེ་ཕྱིར་གཞན་པས་ཆོས་འདི་ཡི། གཏིང་རྟོགས་དཀའ་བ་མཁྱེན་གྱུར་ནས། ཐུབ་པའི་ཐུགས་ནི་ཆོས་ལྡན་ལས། རབ་ཏུ་ལོག་པར་གྱུར་པ་ཡིན། ད་འདི་ནི་མ། ཁྱོད་རང་གིས་ང་ལ་ཚུར་སྐྱོན་བརྗོད་པ་དེ་ཡིན་ཏེ། ཡག་པོ་བསམ་བློ་བཏང་པ་ཡིན་ན་རང་བཞིན་ཡོད་རེད་ཟེར་ནས་ཁྱོད་རང་ལ་སྐྱོན་དེ་ཚང་མ་ལ་འགལ་འདུ་ཅིག་སླེབས་ཡོང་གི། ངས་དབུ་མ་པས་བརྟེན་ནས་བཏགས་པ་ཡིན་ཙང་རང་བཞིན་གྱིས་མ་གྲུབ་པ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐྱོན་དེ་ཚང་མ་ལ་ཡོང་གི་མ་རེད། ད། དེ་ཞུགས་ཏེ། དཔེར་ན་དེའི་ཤུགས་གསུངས་འདུག་བ། གཤམ་དེ། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ཡིན་ན་དངོས་པོ་རྣམས། རྒྱུ་རྐྱེན་མེད་པར་ཁྱོད་ལྟའོ། དངོས་པོ་རང་བཞིན་གྱིས་ཡོད་པ་ཡིན། དངོས་པོ་རང་བཞིན་གྱིས་ཡོད་པ་ཡིན་ན། ཨ་ནི་རང་དབང་གིས་གྲུབ་པ་རེད། ཁོ་གཞན་ལ་ལྟོས་དགོས་ཀྱི་མ་རེད། ཁོ་གཞན་ལ་ལྟོས་ཀྱི་མེད་ན། འབྲས་བུ་རྒྱུ་ལ་ལྟོས་དགོས་ཡོད་མ་རེད། དེ་འདྲ་ཡིན་དུས་རྒྱུ་རྐྱེན་མེད་པར་ཁྱོད་ལྟའོ། འབྲས་བུ་དང་ནི་རྒྱུ་ཉིད་དང་། བྱེད་པ་པོ་དང་བྱས་དང་བྱ། སྐྱེ་བ་དང་ནི་འགག་པ་དང་། འབྲས་བུ་ལ་ཡང་འདོད་པར་བྱེད། ད་འདི་རྩ་བ་ཤེས་རབ་ཀྱི་དཔེ་སྙིང་པོ་འདི་ད་ཤོ་ལོ་ཀ་གཉིས་པོ་འདི་རེད། ད་འདི་ཡིན་གཅིག་མིན་གཅིག་ཤེས་དགོས། ད་ཁྱེད་རང་ཚོ་ཨུ་ཚུགས་བརྒྱབ་ནས་བློ་ལ་ཟིན་ཐུབ་ན་བློ་ལ་ཟིན་དགོས་རེད། ཤེས་སོང་ང་། བློ་ལ་ཟིན་པའི་ཐོག་ལ་ཉི་མ་རེ་རེ་སྐྱོར་དགོས་རེད། ཅིག་བཅོམ་ལྡན་འདས་ལ་སྨོན་ལམ་ཞིག་བརྒྱབ་པ་ཡིན་ནའི་སྨོན་ལམ་བརྒྱབ་ཡག་གོང་དེ་འདི་ཅིག་སྐྱོར། ཨ་ནི་སྔགས་འདི་བགྲངས་པ་ཡིན་ནའི་སྔགས་དེ་མ་བགྲངས་གོང་འདི་ཞིག་སྐྱོར། ཤེས་སོང་ང་། དེ་ང་ཡིན་དུས་རྟག་པར་ལབ་བསྡད་ཡོད་རེད། བྱས་ནས་ད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། སྟོང་པ་ཉིད་སྟོང་པ་ཉིད་ཟེར་བཅོམ་ལྡན་འདས་ཀྱིས་ད། མདོ་སྡེ་སྐབས་ནས་གསུངས་བཞག་ཡ་ད། ཀླུ་སྒྲུབ་རང་གིས་སྟོང་པ་ཉིད་སྟོང་པ་ཉིད་གསུངས་བཞག་ཡ་དེ། རྟེན་ཅིང་འབྲེལ་པར་འབྱུང་བའི་དོན་དག་ལ་བཤད་ཀྱི་ཡོད་རེད། ལྟོས་ནས་གྲུབ་པ་ཅིག་ཡིན་པ་ཡིན་དུས་རང་བཞིན་གྲུབ་པས་སྟོང་བ་རེད་ཟེར་གྱི་ཡོད་རེད་མ་གཏོགས། རྩ་ནས་རྙེད་རྒྱུ་མེད་པ་རྩ་བ་ནས་མེད་པ་ཅིག་སྟོང་བ་ཟེར་གྱི་ཡོད་མ་རེད། རང་ཡིན་ནི། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་འདྲའི་གི་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་ཡ་དེ་ཁོ་རྟེན་འབྲེལ་ཡིན་པ་རྒྱུ་མཚན་དུ་བྱས། རྟེན་འབྲེལ་ཡིན་པ་རྒྱུ་མཚན་དུ་བྱས་ནས། ག་སོགས་རུ་བའི་རང་བཞིན་གྱིས་གྲུབ་པས་སྟོང་བ་རེད་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་བརྟེན་ནས་བཏགས་པ་རེད། བརྟེན་ནས་ཆོས་དེ་ན་དེ་བརྟེན་ནས་བཏགས་པ་རེད། དེ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་མེད་པ་མ་རེད། མདོར་ན་བརྟེན་ནས་བཏགས་ཟེར་ཡག་གི་ཚིག་དེ་གིས་བརྟེན་ནས་ལབ་དུས་གཞན་ལ་རག་ལས་པ། གཞན་ལ་ལྟོས་པ་མེད་པ་རང་དབང་གིས་གྲུབ་པ་མེད་པ་དེ་གོ་ཡོང་། གཞན་ལ་ལྟོས་ནས་གྲུབ་བསྡད་པ། བཏགས་ཟེར་དེ་ཡོད་བསྡད་པ། དེ་ནི་བརྟེན་ནས་བཏགས་པ་སྟེ། དེ་འདྲ་ཡིན་པ་ཡིན་དུས་དེ་ཉིད་དབུ་མའི་ལམ་ཡིན་ནོ། དེ་ནི་བརྟེན་ནས་གྲུབ་པ་ཡིན་གྱི་མ་ལྟོས་པའི་རང་དབང་བས་སྟོང་བ་ཡིན་དུས་རྟག་མཐའ་སེལ། རྒྱུ་རྐྱེན་དུ་མ་ཞིག་ཚོགས་པའི་སྟེང་ནས་བཏགས་ཏེ་ཨ་ནི་ཡོད་པ་ཡིན་དུས་ཙང་ནས། བྱ་བྱེད་ག་སོགས་རུ་ཕ་གིར་ད་བྱ་བྱེད་མེད་པའི་ཆད་སྟོང་མ་ཡིན་པ་ཡོད་བསྡད་པ། དེ་འདྲ་ཡིན་དུས་རྟག་ཆད་ཀྱི་མཐའ་གཉིས་ཀ་ལོ་དང་བྲལ་བའི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཀྱི་དོན་གནས་བསྡད་ཡོད་རེད། དེ་ཉིད་དབུ་མའི་ལམ་ཡིན་ནོ། ཟེར་དུས་ད་སྟོང་པ་ཉིད་ཟེར་བསྡད་ཡ་དེ། ཅིག་གང་ཡང་མེད་པ་ཅིག་སྐད་ཆ་ཁྱོན་ནས་མ་རེད་པ། སྟོང་པ་ཉིད་ཟེར་ལབ་དུས་ངོ་ཐོག་བྱས་ན་རང་བཞིན་གྱིས་གྲུབ་པས་སྟོང་བ་རེད་ཟེར་ལབ་དུས་ཡོད་རེད་ཟེར་ཡ་ཅིག་གོ་ཡོང་གི་འདུག་བ། གོ་དགོས་ཡ་རེད་ཟེར་བ། ད་དེ་གཞུག་གུ་དེ་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ད་གང་ཕྱིར་རྟེན་འབྱུང་མ་ཡིན་པའི་ད་ཡི་གེ་བརྟེན་ནས་བཏགས་པ་ཟེར་གསུངས་ཡོང་དུས་ཙང་ནས་རྟེན་འབྱུང་དེ་ལ། ཨ་ནི། དངོས་སྨྲ་བའི་སེམས་ཙམ་པ། སེམས་ཙམ་པ་མན་ཆད་ཀྱི་རྟེན་འབྱུང་ཟེར་ཡ་དེ་འདུས་བྱས་ཀྱི་རྟེན་འབྱུང་། རྒྱུ་འབྲས་ཀྱི་རྟེན་འབྱུང་དེ་བཤད་ཀྱི་ཡོད་པ་རེད། ད་དབུ་མ་པས་བརྟེན་ནས་བཏགས་པ་ཟེར་ལབ་དུས་ཆ་ཤས་ལ་ལྟོས་ནས་བཏགས་པ། ཆ་ལ་ལྟོས་ནས་བཏགས་པ་ཅིག་བཤད་ཀྱི་ཡོད་རེད། ད་ད་དུང་ཡང་ད་ཡུལ་གྱི་ངོས་ནས་གདགས་གཞིའི་ངོས་ནས་ཨ་ནི་ཆོས་དེ་དང་དེའི་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་པ་ཞིག་བཤད་ནས། ད་གདགས་གཞི་ལ་བརྟེན་ནས་རྟོག་པས་བཏགས་ཙམ་ཡིན་པ་ཞིག་བཤད་ཡོང་དུས་ཙང་ནས་དེ་ཨ་ནི་འདོགས་བྱེད་ལ་བརྟེན་ནས་ད་རྟོག་པ་ལ་བརྟེན་ནས་འབྱུང་བ། རྟོག་པ་ལ་བརྟེན་ནས་བཏགས་པ། མིང་བརྡ་ལ་བརྟེན་ནས་བཞག་པ། མིང་བརྡས་བཞག་ཙམ། མིང་བརྡ་ལ་བརྟེན་ནས་འཇོག་པ། སུ་རྟེན་འབྱུང་དོན་དག་གསུམ་འདུག་བ། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་རྟེན་འབྱུང་གཅིག་བྱས། དེ་ནང་པ་ཚང་མས་ཁས་བླངས་བྱས། ད་དེ་ནས་ཆ་ཤས་ལ་བརྟེན་ནས་འབྱུང་བ་ཟེར་ཡ་དེ་དབུ་མ་པ་ཚོས་བཞེད་ཡ་དེ་བྱས། འདུས་བྱས་མ་བྱས་ཐམས་ཅད་ལ་ཁྱབ་ཡ་དེ་བྱས། ད་གདགས་གཞིའི་ངོས་ནས་མཚན་གཞི་འཇོག་རྒྱུ་ཅུང་ཟད་ཀྱང་མེད་པ། གདགས་གཞི་ལ་བརྟེན་ནས་མིང་བརྡས་བཞག་ཙམ་ཟེར་ཡག་གི་མིང་བརྡ་ལ་བརྟེན་ནས་འབྱུང་བ། ད་འདི་ཐ་སྙད་དུ་རང་མཚན་བཤད་ཀྱིས་མི་ཤེས་པའི་ཨ་ནི་དབུ་མ་པ་ག་ཚོད་ད་དབུ་མ་པ་ད་མཐར་ཐུག་ད་གང་ད་དགོངས་པ་མཐར་ཐུག་པ་དེ་ཡིན་པ་རེད། འོ་དེ་ནི་རེད་པས། ད་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད། འོ་ད་འདི་གིས་ང་རང་ཚོ་ནམ་རྒྱུན་རྟག་པར་སྟོན་བསྡད་ཡག་གི་ཤེས་རབ་སྙིང་པོའི་ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་གྲུབ་པའི་རང་བཞིན་གྱིས་གྲུབ་པ་ཡང་དག་པར་རྗེས་སུ་ལྟའོ་ཞེས་གསུངས་ཏེ་རང་བཞིན་གྱིས་གྲུབ་པས་སྟོང་ཞེས་གསུངས་ཏེ། ད་དེས་མཚོན་པའི་ཨ་ནི་གཟུགས་སྒྲ་ལ་སོགས་པའི་ཕྱིའི་སྐྱེ་མཆེད་དང་ཨ་ནི་མིག་ལ་སོགས་པ་ནང་གི་སྐྱེ་མཆེད་དང་། གཞན་ཡང་ཨ་ནི་འཁོར་བ་དང་མྱང་འདས་དང་ཨ་ནི་དེ་བཞིན་གཤེགས་པ་དང་ཐམས་ཅད་ལ་ཨ་ནི་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད། ཡང་ན་འཕགས་པའི་མཉམ་གཞག་གིས་དེ་ཁོ་ན་ཉིད་གཟིགས་པའི་ངོ་ལ་ཡོད་མ་རེད། ཡོད་མ་རེད། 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 ཡོད་མ་རེད་ཟེར་ནས་ད་གསུངས་བསྡད་ཡ་ད་དེ་ཡིན་པ་རེད། དེ་ལྟར་ཤེས་པའི་སྒོ་ནས་ཐབས་ཀྱི་རྣམ་པ་ཀུན་དང་ཐབས་ཀྱི་གྲོགས་དང་བཅས་ཏེ་ཉམས་ལེན་བྱས་ཡོང་དུས་ཨ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་ཨ་ནི་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡ་ད་དེ་བྱུང་བ་ཡིན་པ་རེད། འོ་ད་དེ་རྩ་བ་ཤེས་རབ། དེ་ག་ས་ཞུ། དེ་གསལ་པོ་ཞིག་འདུག་བ། གསལ་པོ་ཡོད་པ་ཡིན་ཙང་འདི་མ་ཅིག་ཞུ་སྙིང་འདོད་པ་རེད་ལ། གཉིས་ནས་རྩ་བ་ཤེས་རབ་ཁྱེད་རང་ཚོས་སྔ་མོ་ནས་ད་བསྒྱུར་རྒྱུ་ར་ཡོད་པ་རེད། དེ་ཚེ་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཕ་མེས་ད་ལོ་སྟོང་ཕྲག་སྔོན་ནས་བསྒྱུར་རྒྱུ་ར་ཡོད་བསྡད་པའི་དཔེ་ཆ་འདིའི་དེ་ཤེས་པ་བྱས་བྱས། ག་སོགས་རེད། སློབ་སྦྱོང་བྱས་ཤེས་པ་བྱས་དེའི་ཐོག་ནས་ཉམས་ལེན་བྱས་དེ་ཤ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ངས་ད་ནི་རྩ་བ་ཤེས་རབ་ཆ་ཚང་དུ་བཤད་ཐུབ་ཡ་ཡོད་མ་རེད། ང་རས་ཡག་པོ་ཤེས་ཀྱི་མ་རེད། དྲག་པོ་ཞེ་པོ་ཞིག་འདུག་ས་ད་ངས་ལ་ཅིག་ག་སོགས་རེད་པ། རྩ་བ་ཤེས་རབ་ཅིག་ལམ་གྱི་རིམ་པའི་གོ་རིམ་བསྒྲིགས་ནས་བྱས། མ་ཅིག་ངོ་སྤྲོད་སོགས་བྱས་པ་ཡིན་ན་ཕན་ཐོགས་མི་ཡོང་ངས་བསམ་དྲན་སོང་། འོ་འདུག་སེ། སྤྱོད་འཇུག་ད། གཟུགས་སོགས་དངོས་ད་དེ་འདྲ་སོང་བ་རྣལ་འབྱོར་པ་དང་འཇིག་རྟེན་རྩོད་ཟེར་ནས་ད་རྩོད་པ་ཞིག་འདུག་བ། ད་དེ་ནས་གཟུགས་སོགས་མངོན་སུམ་ཉིད་ཀྱང་གྲགས་པས་ཡིན་གྱི་ཚད་མས་མིན། ད་དངོས་པོ་རང་མཚན་འདོད་མཁན་ཚོས་དངོས་པོ་རང་མཚན་ཡིན་པའི་སྒྲུབ་བྱེད་མཐར་ཐུག་རུ་དེ་ཨོ་དེ་གཟུགས་སྒྲ་དྲི་རོ་རེག་བྱ་བྱས་ཏེ་ང་ཚོ་འདོད་པའི་བསྙོན་མེད་དུ་འདུག་ག་ཟེར་ད་རེད་བ། བསྙོན་མེད་དུ་སྣང་ཡག་འདུག་ག་ཕ་གི་འདུག་ག་ཟེར་ནས་ད་སྒྲུབ་བྱེད་མཐར་ཐུག་འདི་རེད་བ་ད། རེད་རེད། ང་ཚོ་དཔེར་ནང་པའི་གཞུང་གི་ནང་ལོགས་ནས་རིགས་པའི་སྒྲུབ་བྱེད་བཀོད་ཡོང་དུས་ཙང་ནས་མཐར་མྱོང་བ་ལ་གཏུག་དགོས་རེད་བ་ད། རྗེས་དཔག་ལོང་བ་བརྒྱུད་པ། རྗེས་དཔག་གི་གཏན་ཚིགས་འདི་ཡིན་ཙང་འདི་ཡིན་དགོས་རེད། འདི་ཡིན་ཙང་འདི་ཡིན་དགོས་རེད་ཟེར་ནས་འདུག་ཟེར་ནས་སྒྲུབ་བྱེད་བཀོད་པའི་མཐར་ཐུག་རུ་དེ་མྱོང་བ་ལ་གཏུགས་ནས་ད་ང་རང་ཚོ་དཔེ་བསྙོན་མེད་དུ་ཡོད་བསྡད་པ་ད་འདི་འདྲ་ཞིག་འདུག་ག་ཟེར་ནས། མཐའ་མར་དེ་འདི་གཏུག་དགོས་འདུག་བ། ས་དེ་ནི་ཡོད་ཙང་ནས། གཟུགས་སོགས་མངོན་སུམ་ཉིད་ཀྱང་ནི། ད་གཟུགས་ལ་སོགས་པ་འདི་གྱད་དེ། ཁོ་ག་སོགས་རེད་བོད་སྐད་བསྙོན་མེད་དུ་ཡོད་བསྡད་པ་གཅིག་རེད། རེད་དེ་ཡིན་ནའི། དེའི་ང་རང་ཚོ་ལ་ཚུར་སྣང་ཡོང་དུས་ཙང་ནས་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་ཨ། དོན་གྱི་ངོས་ནས་ཡོད་པ་དེ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་དོན་ལ་གནས་བསྡད་པ་ཞིག་མ་རེད། རེད་བ། སྣང་ཚུལ་དེ་རང་ངོས་ནས་གྲུབ་པ་སྣང་གི་འདུག་སྟེ། རང་ངོས་ནས་གྲུབ་པ། སྣང་བ་རྒྱུ་མཚན་དུ་བྱས་ཏེ་རང་ངོས་ནས་གྲུབ་ཡོད་རེད་ཟེར་ནི་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ལབ་ན། ག་ཞུ་གི་རེད་བོད་སྐད། ད་ད་གི་ཡང་ད་ད་གི་རེད་གཤམ་ལ་ཐོན་ཡོང་གི་རེད། གང་ལྟར་ཨེ་ནི་རང་ངོས་ནས་གྲུབ་ཡོད་ན་ཨེ་ནི། གནོད་པ་མང་པོ་ཡོང་བསྡད་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རང་ངོས་ནས་གྲུབ་ཡོད་མ་རེད། ད་རང་ངོས་ནས་གྲུབ་མེད་པ་དེ་ད་ད་ག་ཡང་ད་ག་ས། སྤྱོད་འཇུག་ད་འཆད་པར་འགྱུར་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། ཅི་ཟེར་ནས། ས་དེ་འདྲ་ཡིན་དུས་གཟུགས་སོགས་སྒྲུབ་བྱེད་ཀྱི་ཚད་མ་དེ། གཟུགས་སོགས་རང་ངོས་ནས་གྲུབ་པར་སྣང་བའི་ཆ་ལ་ཁོ་འཁྲུལ་བསྡད་ཡོད་རེད། བྱས་ཙང་ཀ་ཁོ་ར་སྒྲུབ་བྱེད་ཀྱི་ཚད་མ་ཨ་ནི་མ་འཁྲུལ་བ་བཞག་ཐུབ་ཀྱི་མ་རེད། གང་ལྟར་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་ཁོའི་ཡོད་སྟངས་འདི་ཨ་ནི་སྣང་བ་ལྟར་དུ་རང་ངོས་ནས་གྲུབ་མེད་པ་མིང་རྐྱང་བཏགས་ཡོད་ཙམ་གྱི་ད་ག་སོགས་རེད། མིང་རྐྱང་གྲགས་ཙམ་གྱི་ངོས་ནས་གྲགས་པའི་དབང་གིས་གྲུབ་བསྡད་པ་རེད། གྲགས་པས་ཡིན་གྱི། ཚད་མས་མིན་ཟེར་ཡ་དེ་ག་སོགས་བོད་སྐད་ད་ཇི་ལྟར་སྣང་བ་ནང་བཞིན་གནས་ཚུལ་ལ་ཡོད་པ་བྱས་ནས་རང་མཚན་སྣང་བ་ལ་ལྟོས་ཏེ་མ་འཁྲུལ་བའི་ཚད་མ་གཅིག་གིས་གྲུབ་པ་མ་རེད། ད་འོ་ན་ཚིག་འདི་གི་དངོས་ཟིན་ནང་བཞིན་བྱས་ན། ཨེ་ནི། དབུ་མ་པ་ཐ་སྙད་དུ་རང་མཚན་གཞན་གྱིས་མི་ཤེས་མཁན་དེ་གིས་ཚད་མ་གཏན་ནས་མི་ཤེས་པ་རེད་པས་ལབ་ན། ད་དེ་མ་རེད། དཔེར་ན་ཀླུ་སྒྲུབ་རང་གི་རིགས་པ་60་པའི་འགྲེལ་པ་ཡིན་ན་གཅིག་ནང་ལོགས་ལ་ཨེ་ནི་ཚད་མ་ལ་ཡ། ཨེ་ནི་མངོན་སུམ་ཚད་མ། རྗེས་དཔག་ཚད་མ། ཨེ་ནི་ལུང་གི་ཚད་མ། དཔེ་ཉེར་འཇལ་གྱི་ཚད་མ། དཔེ་ཉེར་འཇལ་རྣམས་ཡང་ན་འདྲ་བ་རྟོགས་པའི་ཚད་མ། དཔེ་བཀོད་ནས། ད་འདྲ་བ་ཅིག་དཔེ་ཞིག་བཀོད་ནས་དེའི་སྟེང་ནས་ངེས་པ་རྙེད་ཡ་ཅིག་གི་ཚད་མ་ཅིག་གསུངས་འདུག་བ། ས་དེ་འདྲ་ཡིན་དུས་འདྲ་བ་རྟོགས་པའི་ཚད་མ། བྱས་ནས་ཚད་མ་བཞི་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཟླ་བ་གྲགས་པའི་ཚིག་གསལ་ནང་ལ་ཆ་བཞག་ནས། ཨ་ནི་གཏན་ཚིགས་རང་རྒྱུད་ཀྱི་གཏན་ཚིགས་འགྲིག་གི་མ་རེད་མ་གཏོགས་གཏན་ཚིགས་ཡོད་རེད། གཏན་ཚིགས་ལ་བརྟེན་ནས་རྗེས་དཔག་སྐྱེ་གི་རེད་ཟེར་ནས་གསུང་གི་འདུག་བ། ཐལ་འགྱུར་ལ་བརྟེན་ནས་རྗེས་དཔག་སྐྱེ་ཡ་ཡོང་གི་རེད། གཏན་ཚིགས་ལ་བརྟེན་ནས་རྗེས་དཔག་སྐྱེ་ཡ་ཡོང་གི་རེད་ཟེར་ནས་གསུང་གི་འདུག་བ། བྱས་ཙང་ནས་ཐལ་འགྱུར་བ་རང་གི་ལུགས་ལ་ཡ་ཚད་མའི་རྣམ་གཞག་ཡོད་པ་རེད། ད་དེ་ཚད་མ་ཡོད་མ་གསུང་ཡ་དེ་ག་རེ་ཟེར་ལབ་ན། དངོས་སྨྲ་བ་ཚོས་དངོས་སྨྲ་བ་ཟེར་ན་ད་རང་རྒྱུད་པ་མན་ཆད་ཀྱི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་ཚོས་རང་མཚན་སྣང་བ་ལ་ལྟོས་ཏེ་མི་བསླུ་བའི་ཚད་མ་བྱས་ནས་ཚད་མ་ལ་མ་འཁྲུལ་བའི་ཚད་མ་དགོས་མ་འཁྲུལ་བ་དགོས་པ་རེད། ལུགས་འདིར་ཚད་མ་ལ་འཁྲུལ་བའི་ཚད་མ་བཞག་གི་ཡོད་རེད། ཁོ་འཁྲུལ་ས་དེ་དང་ཚད་མ་སོང་ས་གཉིས་དེ་ཁ་ཁ་རེད་འདུག་བ། ཁ་སང་སྐད་ཆ་ནང་བཞིན་ཁོ་འཛིན་སྟངས་ཀྱི། དཔེར་ན་གཟུགས་འཛིན་ཚད་མ་འདྲ་པོ་ཆ་བཞག་ན། འདི་གཟུགས་རེད་ཟེར་འཛིན་བསྡད་པ་ཞིག་མ་གཏོགས་གཟུགས་བདེན་གྲུབ་རེད་ཟེར་འཛིན་གྱི་མི་འདུག་བ། ཡིན་ནའི་ཚད་མ་དེ་ལ་བདེན་གྲུབ་སྣང་གི་འདུག་བ། དེ་འདྲ་ཡིན་དུས་བདེན་གྲུབ་སྣང་བ་དེ་ལ་ཁོ་འཁྲུལ་བ་རེད་བ། དེ་ནི་མི་གཙང་ལ་སོགས་ལ། གཙང་སོགས་གྲགས་པ་བཞིན་དུ་བརྫུན། ད་ལྟ་གྲགས་པ་ཙམ་གྱིས་རེད་མ་གཏོགས་ཁོ་རང་དོན་གྱི་ངོས་ནས་གྲུབ་པའི་བདེན་པ་ཅིག་མ་རེད། ད་གྲགས་པའི་དབང་གིས་ཡོད་ཙམ་ཞིག་རེད། དཔེར་ན་མི་གཙང་བའི་རང་བཞིན་གྱི་དཔེར་ན་ལུས་པོ་འདྲ་པོ་ཆ་བཞག་ན་ང་ཚོ་སྤྱིར་བཏང་ཨ་ནི་ཅིག་གཙང་མ་ལ་བའི་གྲགས་པ་ནང་བཞིན་ཁོ་ད་གྲགས་པའི་དབང་གིས་ད་ཡོད་བསྡད་པ་ཞིག་རེད་མ་གཏོགས་ཁོ་རང་དོན་གྱི་ངོས་ནས་གྲུབ་པ་ཞིག་མ་རེད། ད་དེ་ཡིན་ས་རེད། གཙང་སོགས་གྲགས་པ་བཞིན་དུ་བརྫུན། ད་བྱས་ན། སྤྱོད་འཇུག་ད་འདི་ཤེས་རབ་ལེའུ་ཆ་ཚང་ད་ཚར་ས་མ་རེད། ད་ངས། ང་རའི་ལས་ལ་གི་རེད། ཅིག་མུ་སྟེགས་པའི་གྲུབ་མཐའ་དགག་ཡ་ད་དེ་ཚོ་གྲས་དེ་ཞེ་དྲག་མ་དགོས་བྱས། ད་རང་ལུགས་མར་བཤད་ས་དེ་དེ་ཁ་སང་རྒྱ་མི་ཚོ་བཤད་པ་ནང་བཞིན་བྱས། རང་ལུགས་བཤད་ས་བཤད་ས་མདོར་བསྡུས་བཤད་ན་ཁ་སང་ཚར་ཚར་བྱས། ད་སང་ཉིན་ཞོགས་ཀས་འདི་བྱེད་ཀྱིན་ད་སེམས་བསྐྱེད། སེམས་བསྐྱེད། སྤྱོད་འཇུག་དཔེ་ཆ་གི་ཤོག་དཔེ་ཆ་ཡོད་རེད་པ་ད། ད་ཡིན་ནའང་སྟོན་གྱི་ཡོད་པ། དེ་ཡན་ལག་བདུན་པ་དེ་བཏོན། ངས་ངོ་སྤྲོད་བྱས། ངོ་སྤྲོད་དང་འབྲེལ་བའི་ཐོག་ནས་ཡན་ལག་བདུན་པ་བཏོན། དེ་ནས་སེམས་བསྐྱེད་གསུང་ཡ་དེ། སེམས་བསྐྱེད་ངས་མ་བྱས་འདུ་ཤེས་ཟེར་བས་ཁ་ཅིག་ཟེར་དོ། རེད་པ།